ད་དེ་རིང་ད་མཇུག་ཏུ་དགེ་བ། ཨ་ནི། ཁ་སང་ངས་ད་ཅིག་སྔགས་སྐོར་ག་རེ་ག་ཡོད་ན་བསམ། ཨ་ནི་གཞུག་གུ་ད་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་འདི་ངས་བསྙེན་པ་ཞིག་བཏང་ཡོད་རེད། བྱས་ནས་ངན་སོང་ཀུན་སྒྲོལ་གྱི་སྒོམ་བཟླས་དང་འབྲེལ་བའི་ཐོག་ནས་ངས་མ་ཎི་འབུམ་དྲུག་བསགས་ཡོད་རེད། བྱས་ནས་ད་ཨ་ནི་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བྱས་བཞག་ན་བསམ་དྲན་བྱུང་། ཆོ་ག་དེ་བསྡུས་བསྡུས་བྱས་འདུག་མི་བདེ་བོ་རེད། ཨ་ནི་དེའི་ཆོ་གའི་ནང་ལ་ཡང་སེམས་བསྐྱེད་ཡོད་རེད། ཨ་ནི་ད་འདི་ཏོག་ཙམ་རྒྱས་པར་བཏང་བྱས། ཨ་ནི་བྱང་སྡོམ་བཟུང་ཡག་ཅིག་ང་ནམ་རྒྱུན་སྟོན་གྱི་ཡོད། ས་འདི་བྱེད་ཀྱི་ཡིན། བྱས་ཙང་ང་རང་ཚོ་སེམས་བསྐྱེད་ཆོ་ག་ཟེར་ནམ་རྒྱུན་བཤད་བསྡད་ཡག་དེ་བྱང་སྡོམ་བཟུང་ཡག་དེ་བྱས། ཨ་ནི་དེའི་སྔོན་ལ་ཡ་ཕལ་ཆེར་དགེ་བསྙེན་སྒྲུབ་ཡག་དེ་ཡང་ཁྱེད་རང་ཚོ་ཁྱིམ་པ་ཕོ་མོ་ཚོ་དགེ་བསྙེན་སྒྲུབ་འདོད་ཡོད་མཁན་ཚོ་ཡང་ཚངས་སྤྱོད་དགེ་བསྙེན་མིན་པ་བྱས་ཡོངས་རྫོགས་དགེ་བསྙེན་ཟེར་ཡག་དེ་སྒྲུབ་ཐུབ་ན་ཡག་པོ་ཡོད་རེད། འདུག་སེ་ཡིན། ད། དེའི་གོང་ལ་ཡང་ཨ་ནི་ངས་དེ་ལམ་གཙོའི་བཤད་ལུང་བསྡུས་བསྡུས་ཅིག་ད་ཞུ་ཡག་བྱས། དཔེ་ཆ། 等一下，差不多。等一下，你们都有三张。 ཡ། ད། ཨོ། ད་ཁ་སང་ཁ་ཉིན་ང་ཚོ་ཉི་མ་ག་ཚོད་ཉི་མ་གསུམ་ཕྱིན་མ་རེད། ཉི་མ་གསུམ་བྱས་ཙང་ནང་ཆོས་ངོ་སྤྲོད་སྤྱིའི་ངོ་སྤྲོད་རུ་ད་འདུག་ཞུ་བྱས་རེད། ས་ད་དེ་རིང་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ནས་ཁ་སང་མ་གཞི་ཞུས་ཟིན་པ་རེད། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཨ་ནི་མངོན་མཐོ་སྒྲུབ་ཡག་དང་ངེས་ལེགས་སྒྲུབ་ཡག་ཟེར་ནས་གཉིས་གསུང་གི་འདུག་ག། བྱས་ནས་ད་དེའི་ཁུངས་བྱས་ནས་ཨ་ནི་དབུ་མ་བཞི་བརྒྱ་པའི་ནང་ལ་ཡ་བསོད་ནམས་མིན་པ་དང་པོར་ལྡོག་བར་དུ་བདག་ནི་ལྡོག་པར་བྱེད་ཅེས་སོགས། ཨ་ནི་དེའི་ཐོག་ནས་བློ་རིམ་གྱིས་སྦྱང་སྟངས་དེ་ད་གསུངས་བྱས། ད་སྐབས་འདིར་འདི་ནས་ཨ་ནི་དཔལ་ནཱ་ལེནྡྲའི་ད་མཁས་པའི་དབང་པོ་ཚོས་ད་གང་ལྟར་ཀླུ་སྒྲུབ་ཡབ་སྲས་ཀྱི་ད་གསུང་དེ་ནང་བཞིན་ཅིག་གི་ད་ཉམས་བཞེས་ད་གནང་གི་ཡོད་རེད། ད་བོད་གངས་ཅན་གྱི་ལྗོངས་ལ་ཡ་ད་ཕལ་ཆེར་དུས་རབས་10་པ་11་པ་དེ་བ་ཨ་ནི་བར་སྐབས་གཅིག་པའི་བོད་ལ་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་ཉམས་པ་རེད། ས་ཨ་ནི་ཧ་ལམ་པའི་དབུས་ཁུལ་ལ་ཡ་རབ་བྱུང་ངུར་སྨྲིག་འཆང་བ་ཧ་ལམ་མཐོང་ཡ་མེད་པ་བྱས་བྱས་ལོ་60་སྐོར་ཅིག་བསྡད་པ་རེད། དེ་ནས་གཞི་ནས་ཡ་ད་ཅིག་ཨ་ནི་སྟོད་མངའ་རིས་ཀྱི་ཨ་ནི་མངའ་རིས་ཆོས་རྒྱལ་གྱི་ཐུགས་ཁུར་བཞེས་བྱས། ད་དེ་དུས་བོད་སིལ་བུ་ཆགས་ཆུང་ཆུང་ཆགས་ད་ཨ་ནི་ཇོ་བོ་རྗེ་གདན་ཞུ་གནང་། ད་འདུག་བྱས་ནས་ཨ་ནི་ཇོ་བོ་རྗེ་གི་ཨ་ནི་ཐུགས་གླིང་ལ་ཡིན་པ་ཡོད། དེ་ལ་ཡང་ཨ་ནི་ལམ་སྒྲོན་མཛད་པ་རེད། བྱས་ད་ལམ་སྒྲོན་གྱི་ཨ་ནི་ངོ་མཚར་བཀའ་ནི་འབྲོམ་སྟོན་པས་གསུང་ཡག་དེ། ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། དམ་པ་སྐྱེས་བུ་གསུམ་གྱིས་མཛེས་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་བགྲངས་ཀྱང་དོན་ཡོད་འགྱུར་ཞེས་ནས་གསུངས་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་སྡེ་སྣོད་གསུམ་གསུངས་ཡོད་རེད། དེ་ངོ་མཚར་བའི་བཀའ་རེད། རེད་བ། ད་ཅིག་དད་པ་གཅིག་པོ་སྐད་ཆ་ད་ཁ་སང་ཁ་ཉིན་སྐད་ཆ་ནང་བཞིན་རེད། དད་པ་གཅིག་པོ་སྐད་ཆ་མིན་པ། དངོས་གནས་དྲང་གནས་ཀྱི་དཔེ་མཐར་རིགས་པའི་སྒྲུབ་བྱེད་མར་བཀོད་ནས་མཐར་མྱོང་བ་ལ་གཏུགས་བྱས་ད་གསུངས་བཞག་ཡ་ཞིག་འདུག་ག། མི་འདྲ་ཅིག་རེད་བ། ད་ས་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་ད་སྡེ་སྣོད་གསུམ་གྱི་ད་བརྗོད་བྱ་བའི་ཚུར་སྙིང་པོ་བསྡུས་བཞག་པ་ཨེ་ནི་སྐྱེས་བུ་གསུམ་གྱི་ལམ་རིམ་པ་ཚུར་བསྡུས་ནས་གསུངས་བཞག་པ་རེད་ཟེར་གསུངས་པ་རེད། ད་འདི་ད་རྗེ་རིན་པོ་ཆེ་གིས་ཨེ་ནི་ལམ་གཙོ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ། ལམ་གྱི་གཙོ་བོ་རྣམ་པ་གསུམ་ག་རེ་ཟེར་ལབ་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་འོ་དེ་གསུངས་པ་རེད། བྱས་ནས། ད་རྗེ་རིན་པོ་ཆེ་ཨ་ནི་བས་ བོད་ཀྱི་ཨེ་ནི་ག་སོ་ཁོང་གི་ད་འགོ་སྟོད་འགོ་སྟོད་རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་ཐད་ཀར་ཡོང་གི་ཡོད་མ་རེད། ཨེ་ནི་བླ་མ་དབུ་མ་པ་ཟེར་ཅིག་ཡོད་རེད། ཁམས་ནས་བླ་མ་དབུ་མ་པ་སྤོ་བོ་རྡོ་རྗེ། ཨེ་ནི་ཁོང་སྔོན་གྱི་བག་ཆགས་སད་ནས་ཁོང་གཅིག་རྫི་བོ་གནང་བྱས་ཕྱུགས་རྫི་བྱས་འདུག་ཞུས་པའི་ཁ་ཐུག་ལ་ཉི་མ་གཅིག་རྗེ་བཙུན་འཇམ་དཔལ་དབྱངས་སྐུ་མདོག་ནག་པོ་ཅིག་ཨེ་ནི་ཁོང་གིས་གཅིག་ཁྲ་ལམ་མེ་གཟིགས། དེ་ནས་བཟུང་སྟེ་རྗེ་བཙུན་འཇམ་དཔལ་དབྱངས་ཨེ་ནི་རྟག་ཏུ་བོད་ཀྱི་ཞལ་གཟིགས་ཨེ་ནི་ཅིག་བཀའ་མོལ་གནང་ཡ་དེ་འདྲ་ཡོང་གི་ཡོད་རེད། ཨེ་ནི་རྗེ་རིན་པོ་ཆེ་ད་མདོ་སྨད་ནས་ཡར་དབུས་གཙང་ལ་ཕེབས། བསླབ་པ་སློབ་གཉེར་རྒྱ་ཆེན་པོ་གནང་། རེད་དང་། ཨེ་ནི་རྗེས་ནས་ད་དེའི་ཚེ་དེའི་དུས་ཨེ་ནི་དབུས་ཁུལ་ལ་ཡོད་བསྡད་པའི་ད་གང་ལྟར་ཅིག་བཤད་གྲྭ་ཅིག་གསང་ཕུ་ད་ལ་སོགས་པ་ཅིག་གང་ལྟར་དེ་ཚོའི་གྲས་ཚང་མ་ལོག་ལ་ཡ་ཨེ་ནི་གྲྭ་སྐོར་གནང་། དེ་ནས་ཨེ་ནི་སྐབས་ཅིག་མི་གའི་དགའ་གདོང་མི་གའི་འདི་བྱ་རེད་གནས་བྱ་དེ་ཨེ་ནི་རྗེ་རིན་པོ་ཆེ་འདུག་སྐུ་མཚམས་ལ་བཞུགས་འདུག་ཟེར་བཞུགས་པའི་ཁ་ཐུག་ལ་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་པ་རེད། ད་ལྟ་ཨེ་ནི་དེ་ནས་བཟུང་སྟེ་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་རྗེ་རིན་པོ་ཆེ་ཅིག་ནམ་འདོད་ཨེ་ནི་ཞལ་གཟིགས་ཡ་ཅིག་ད་ཨེ་ནི། དེ་སྙིང་རྗེ་པོ་འདུག་ག་ཞལ་གཟིགས་ནས་ཨེ་ནི་ཡོང་བའི་ཁ་ཐུག་ལ་ཅིག་ཟབ་རྒྱས་ཀྱི་ལམ་གྱི་རིམ་པ་སྤྱི་དང་ལྷག་པར་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡང་ཨེ་ནི་འཇམ་དཔལ་དབྱངས་ལ་ཨེ་ནི་བཀའ་འདྲི་ཞུས་ནས་ཨེ་ནི་འཇམ་དཔལ་དབྱངས་ཀྱིས་དེ་བསྡུས་བསྡུས་སྙིང་པོ་གཅིག་མར་གསུངས། ཨེ་འདི་གོ་གི་མི་འདུག་ཟེར་ནས་ཞུས་པ་རེད་ཡ། རྗེ་རིན་པོ་ཆེ་གོ་གི་མི་འདུག་ཞུས་ཙང་ནས་འཇམ་དཔལ་དབྱངས་ཀྱིས་ད་གལ་ཆེ་མ་རེད་དཔེ་ཆ་ལྟོས་ཟེར། འཇམ་དཔལ་དབྱངས་ཀྱིས་རལ་གྲི་དེ་མར་རྗེ་རིན་པོ་ཆེ་ཐུགས་ཀ་ལ་མར་བཙུགས་བྱས་སྟོང་ཉིད་རྟོགས་ཡ་བྱུང་མི་འདུག་ག་དཔེ་ཆ་ལྟོས་ཞེས་གསུངས་ཤག་ཨེ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་འདུག་བྱས་ནས་ཨེ་ནི་རྗེ་བཙུན་རྟག་ཏུ་ངུས་དེ་འདྲའི་ལོ་རྒྱུས་ཡོད་རེད། ཨེ་ནི་ཁོང་གིས་པའི་སངས་རྒྱས་མང་པོ་ཅིག་ཞལ་གཟིགས་ནས་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་ཁྱོད་རང་ལས་འབྲེལ་ཡོད་པ་དེ་རྗེ་བཙུན་པ་ཆོས་འཕགས་ལ་འདུག་ཨེ་ནི་ཆོས་འཕགས་དྲུང་ལ་བཅར་བྱས་ཨེ་ནི་ཆོས་འཕགས་རྩ་ནས་གསུངས་ཆོས་གསན། ད་དེའི་གསལ་པོ་ཞེ་པོ་ཅིག་འདུག་ག་སོ་སོ་མི་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་པ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། གཞན་མི་སངས་རྒྱས་མང་པོ་ཞལ་གཟིགས་ནས་ཡོད་བསྡད་པ་དེའི་སྟེང་ནས་སང་བྱིན་རླབས་གནང་བཞག་ན་འགྲིག་གི་ཡོད་རེད་བ། འོ་ད་དེ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་འཇམ་དཔལ་དབྱངས་ཀྱིས་ཨེ་ནི་དཔེ་ཆ་ལྟོས་ཟེར། དེ་ནས་ཨེ་ནི་ཕལ་ཆེར་གནས་མཆོག་གསང་ཕུ་ཡིན་ན་དགའ་གདོང་ཡིན་ན་དེ་བ་ལ་ཡ་རྗེ་རིན་པོ་ཆེ་དཔེ་ཁྲིད་ཞེ་པོ་ཅིག་གནང་གི་ཡོད་རེད། དཔེ་ཁྲིད་གནང་པའི་ཁ་ཐུག་ལ་ཡ་ཨེ་ནི། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ད་ཁྱོད་རང་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་རེད། བྱས་ནས་བྱ་བྲལ་ཐལ། རེད་དང་། ཨེ་དེ་དུས་སློབ་མ་རྗེ་རིན་པོ་ཆེའི་སློབ་མ་མང་པོ་ཅིག་ཨ་ཙི་ད་དེ་ཨ་ད་རེད་དེ་ཅིག་བོད་ཀྱི་འཆད་ཉན་གནང་ནས་དཔེ་མཛད་འཕྲིན་གྱི་བསྟན་པའི་ཞབས་འདེགས་དཔེ་རླབས་པོ་ཆེ་སྒྲུབ་པ་གནང་གི་ཡོད་རེད། ཨེ་ནི་ད་ཨེ་འདི་ནས་ད་དེའི་བར་བཞག་བྱས་ཨེ་ནི་བྱ་བྲལ་ཐལ་ན་ཨེ་ནི་དཔེ་བསྟན་པའི་གེགས་ཆགས་ཀྱི་རེད་ད། བསྟན་པ་ལ་བར་ཆད་འགྲོ་གི་རེད། ཅེས་དེ་འདྲ་ཞུ་མཁན་བྱུང་བ་རེད། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་འདི་ཞུ་དུས་ཙ་ནས་ཨེ་ནི་བསྟན་པ་ལ་ཕན་མ་ཕན་ངས་ཤེས་ཀྱི་རེད། རྗེ་བཙུན་འཇམ་དཔལ་དབྱངས་ད་ག་ད་བྱ་བྲལ་ལ་ཕེབས་ནས་ཨེ་ནི་ད་དགོངས་པ་ཞུས་ན་མ་གཏོགས་ཨེ་ནི་ཡག་པོ་ཡོང་གི་མ་རེད་ཟེར་འདི་གསུངས་རེད། འདུག་སེ་བྱས་ནས་ད་རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས། ལྷོ་ཁ་བྱ་བྲལ་ལ་ཕེབས། ཨེ་ནི་ད་བོད་ཀྱི་ཨེ་ནི་འོལ་ཁ་ཆོས་ལུང་དེ་ནས་ཨེ་ནི་འོལ་ཁ་ལྷ་སྡིངས་ཟེར་ཆོག་རེད། ཨེ་ནི་དེ་ཨེ་རྗེ་རིན་པོ་ཆེ་སྟོང་ཉིད་བསགས་སྦྱང་དེ་བསགས་སྦྱང་ཡང་གནང་། ཨེ་ནི་དེའི་ཐོག་ལ་ཡ་ད་ཨེ་ནི་གཞུང་དེ་ཚོ་གཟིགས། ཉི་མ་གཅིག་ཨེ་ནི་མཚན་ལམ་ལ་ཡ། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱ་དཔེ་བྱིན་རླབས་འཕགས་པའི་དགོངས་པ་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྗེ་རིན་པོ་ཆེ་གསང་བའི་རྣམ་ཐར་ཨེ་ནི་ད་དེ་འབྲས་སྤུངས་ཕྱག་འདེབས་མཁན་གྱི་བཀྲ་ཤིས་དཔལ་ལྡན་པས་ཨེ་ནི་མཛད་བཞག་པའི་གསང་བའི་རྣམ་ཐར་དེ་འདྲ་ཞིག་འདུག་ག་འོ་ད་འདི་རེད་ཤག་ཨེ་ནི། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། འཕགས་པ་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ་དེ་རེད། ད་དེ་ནང་གཙོ་འཁོར་ལྔ་བགྲང་དུས་ལེགས་ལྡན་བགྲང་མཁན་ཅིག་འདུག་ཡང་སུ་ཡིན་ན་བློ་སྦྱོང་ཡིན་ན་གང་ཅིག་བགྲང་མཁན་ཅིག་འདུག་ད་ཏོག་ཙམ་མི་འདྲ་ཞིག་འདུག་གང་ལྟར་གང་ཡིན་ན་མིན་ནའི་དེའི་ནང་ནས་སློབ་དཔོན་སངས་རྒྱས་བསྐྱངས་ཅིག་ག་རེ་ཡིན་པའི་སྣང་བ་རུ་ཤར་བསྡད་མཁན་ཅིག་གིས་ཨ་ནི་པཎྜི་ཏ་ཅིག་གིས་བུདྡྷ་པཱ་ལི་ཏ་འཇམ་ཆ་དབུར་འདུག་མ་བཞག་པའི་དེ་འདྲ་མཚན་ལམ་བྱུང་བ་རེད། ད་མཚན་ལམ་ཡིན་ནའི་འདྲ་ཞལ་གཟིགས་ཡིན་ནའི་འདྲ་དེ་འདྲ་བྱུང་བ་རེད། དེའི་ཉིན་མོ་དེ་བུདྡྷ་པཱ་ལི་ཏ་ནམ་རྒྱུན་ནས་གཟིགས་ཀྱི་ཡོད་རེད་ལ། དེའི་ཉིན་མོ་དེ་བུདྡྷ་པཱ་ལི་ཏ་མི་གཅིག་གིས་ཕུལ་རེད་ན་གཅིག་བྱས་ནས་དམིགས་བསལ་བྱས་ནས་གཟིགས་པ་རེད། ཨོ་ཨེ་ནི་ལྟ་བའི་དཔྱད་པ་མཐར་ཕྱིན་པ་ཞིག་གིས་ད་དེ་ནི་བུདྡྷ་པཱ་ལི་ཏའི་རབ་བྱེད་18པ་ཡིན་ན། ཨོ་ཅིག་ཁམས་མཚམས་ལ་ཡ་ད་དེ་འདྲ་གསུང་མཁན་ཅིག་ཡོད་རེད། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་ཚིག་འདི་ཁ་ཐུག་དེ། ཚིག་འདིའི་འགྲེལ་པའི་ཁ་ཐུག་དེ་རྗེ་རིན་པོ་ཆེ་གིས་ནི་དབུ་མའི་ལྟ་བ་རེད་དང་མཐར་ཐུག་པ་དེ་ནི་ཐུགས་ལ་འཁྲུངས་ནས། ཨེ་ནི་སྟོན་པ་བཀའ་དྲིན་ཅན་ལ་ཡ་བའི་དམིགས་བསལ་གྱི་བའི་དད་པ་འཁྲུངས་ནས། ཨེ་ནི་ལེགས་བཤད་སྙིང་པོ་རྟེན་འབྲེལ་བསྟོད་པ་བརྩམས་པ་རེད། རེད་དང་། ད་རྟེན་འབྲེལ་བསྟོད་པའི་མཇུག་འདི་ཚིག་འདི་ནུས་པ་ཆེན་པོ་ཤར་འདུག་བ། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་བཟློག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཆེས་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱིས་ཀྱི་སྐྱོན་རྣམས་མེད་པ་ཞིག་རྟག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ད་རྟེན་འབྲེལ་འགྲོ་གི་ཡོད་པས། ཡོད་པས། འགྲོ་གི་ཡོད་མེད། 你会背缘起赞吗？你会念吗？ ཨོ། བྱས་ནས་ཁྱོད་ལ་ཅི། ཨ་ནི། ད་གང་ལྟར་ནི་འདིའི་གཤམ་འདི་འདི་ཅོག་རེད། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་དགེ་འདུན་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པའི། ལུང་འདི་ཁོ་བོ་སྤྲོ་བ་འཕེལ། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་མགུ་དང་གཞན་དུ་སོགས། ཨ་ནི་བྱས་ནས་དཔེ་དེ་འདྲ་གི་དཔེ་བཀའ་རྒྱ་ཞིག་དང་མཛད་ཤག་ཨ་ནི་རེད་དེ་ཡིན་ནའི་བཅོམ་ལྡན་འདས་ཀྱི་བཀའ་དེ་ལ་ཡང་ཨ་ནི་མཁས་པའི་དབང་པོ་ཚོས་ཨ་ནི་ཀླུ་སྒྲུབ་ཀྱི་ད་ཀླུ་སྒྲུབ་ཡབ་སྲས་ཀྱི་དཔེ་གཞུང་ལ་བརྟེན་ནས་ཨ་ནི་དེ་ག་སོགས་ལ་བོད་ཀྱི་དབུ་མའི་ཟབ་མོ་དབུ་མའི་ལྟ་བ་ལ་ཡང་ཐུགས་སྣང་གནང་མཁན་མང་པོ་ཅིག་གིས་ཡང་དགོངས་པ་འགྲེལ་སྟངས་མི་འདྲ་མི་འདྲ་ཡོང་གི་འདུག་དེ་ཚེ་རང་གཞན་སྡེ་པ་ཡི། གཞུང་མང་དག་ལ་སྦྱངས་པ་ན། ཕྱིས་ཕྱིར་ཐེ་ཚོམ་བྲལ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གཏོང་མི་བྱེད། འདི་ལའང་ཁྱོད་ཚོ་བསམ་པ་ན། ཚ་བའི་བེ་ཅོ་རུ་བེ་ཅོ་དེ་ནི་ཡིད་ལ་ཐོས་པ་སོགས་ཤར་བ་དང་འདི་ལ། དེ་ལྟར་རྨད་དུ་བྱུང་བ་ལ་ལྟ་སྟེ་འདྲིས་པའི་ཕྱིར། སྐྱེ་བོ་རྣམས་རྣམ་པ་ཀུན་ཏུ་འཛིན་པ། སུན་སོང་ན་མཁས་པ་ནི། ད་ཅི་ནི་གང་ལྟར་གཤམ་དེ་ཨ་ནི། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚེ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་མཛད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། བྱས་ནས་འོ་ད་གསུངས་བཞག་འདི་རེད་ཤག་བྱས་ནས་འོ་ད་ཕྱིར་མི་བྱེད། ཨ་ནི་དབུ་མའི་ལྟ་བ་པའི་མཐར་ཐུག་པ། ད་ག་ད་དབུ་མའི་ལྟ་བ་མཐར་ཐུག་པ་ཟེར་བ་ཙ་ནས་ག་ད། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་གསུངས་བཞག་ད་འདི་ད་ཐུགས་ངེས་པ་ཞིག་ཐོབ་ཡོང་དུས་ཙ་ནས་ཨ་ནི་མཐའ་གཉིས་སེལ་ཡག་གི་མཐའ་གཉིས་སེལ་བའི་དབུ་མའི་ལམ་ལ་ཨ་ནི་བློ་ལ་བདེ་པོ་བྱས་ནས་བཞག་ཐུབ་ཡག་ཅིག་གི་རེད་ད། སྣང་བ་དང་སྟོང་པ་གཉིས་པོ་དེ་ཐག་མཁན་གྱི་ཐག་འཐེན་མཁན་གྱི་རྐང་པ་ཡ་གཅིག་འདུག་ཟེར་ནས་རྐང་པ་ཡ་གཅིག་འདུག་ཟེར་འགྲོ་གི་རེད་པ། ཐག་མཁན་བཏབ་བཞིན་ཨ་ནི་སྣང་བ་རྟེན་འབྲེལ་མི་བསླུ་བ་བཞག་ག་འགྲོ་ཙ་ནས། སྟོང་པ་ཁས་ལེན་དུ་བྲལ་བ་དེ་ཡག་པོ་ཅིག་བློ་ལ་བཞག་མ་ཐུབ་པ། སྟོང་པ་དེ་བཞག་ག་འགྲོ་ཙ་ནས་ཐ་སྙད་པའི་རྣམ་གཞག་ཡག་པོ་འཇོག་མི་ཤེས་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་གང་ལྟར་རྟེན་འབྱུང་ཨ་ནི་སྟོང་པའི་དོན་དུ་ཤར་བསྡད་ཡག་ཅིག་གི་སྐད་ཆ་དེ་སླེབས་ཡོང་དུས་ཙ་ནས་ཨ་ནི་མཐའ་གཉིས་གང་ལྟར་ག་སོགས་རེད། མཐའ་གཉིས་སེལ་ཡག་གི་ནུས་པ་ད་ལྟ་ཡོད་བསྡད་པ་ཅིག་གི་འོ་འདུག་སེ་སོང་བ་རེད། ད་བྱས་ནས་ད་རྗེ་རིན་པོ་ཆེ་གིས་ཨ་ནི་དེའི་གཞུག་གུ་གང་ལྟར་སྔོན་ལ་རྗེ་རིན་པོ་ཆེ་གིས་ཨ་ནི་ལམ་སྒྲོན་གྱི་ད་འགྲེལ་པ་ཨ་ནི་ལམ་རིམ་ཆེན་མོ། ཡང་དེ་ནས་ཏོག་ཙམ་བསྡུས་བཞག་པ་ཅིག་གི་ལམ་རིམ་ཆུང་ངུ། ཨ་ནི་ད་ལམ་རིམ་འབྲིང་པོའི་ཟེར་རེད། ད་དེ་ནས་ལམ་རིམ་བསྡུས་དོན་འདི་ལམ་རིམ་ཆུང་ངུ་བྱས། རྗེ་རིན་པོ་ཆེ་གིས་ལམ་རིམ་ཆེ་འབྲིང་ཆུང་གསུམ་མཛད་ཡོད་རེད། ད་དེ་ནས་དབུ་མའི་ལྟ་བའི་སྐོར་ལ་རྗེ་རིན་པོ་ཆེ་གིས་ཨ་ནི་ལེགས་བཤད་སྙིང་པོ་མཛད་ཡོད་རེད། དྲང་ངེས་ལེགས་བཤད་སྙིང་པོ། ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ་དེ་མགོ་དེ་གསུངས། ཨ་ནི་དབུ་མ་པའི་ལྟ་གྲུབ་དེ་དེ་གཞུག་གུ་དེ་གསུངས། ཨ་ནི་དབུ་མ་པ་ལས་སློབ་དཔོན་ལེགས་ལྡན་གྱི་བཞེད་པ་དང་ཞི་བ་འཚོའི་བཞེད་པ་དང་དེ་དེ་མར་གསུངས་ནས་མཇུག་ཏུ་ཐལ་འགྱུར་བའི་ནི་ལུགས་ཐལ་འགྱུར་བའི་དཔལ་ལྡན་ཟླ་བ་གྲགས་པའི་ད་ཐུན་མོང་མིན་པའི་བཞེད་པའི་སྐོར་དེ་མར་གསུངས་བྱས། ད་ཧ་ལས་པ་རེད་འདུག་ག་ཨེ་ནི་དེ་དང་ཆབས་ཅིག་དེའི་གཞུག་གུ་དེ་རྩ་ཤེ་ཊིཀ་ཆེན་མཛད་པ་རེད། ད་ཧ་ལས་པ་རེད། ཨེ་ནི་དེའི་ཨེ་ནི་མཇུག་ལ་ཡ་ཨེ་ནི་དེ་མཛད་ཤག་ག་ད་དེ་དེའི་མཇུག་ནས་དགོངས་པ་རབ་གསལ། དགོངས་པ་རབ་གསལ་མཛད། ཨེ་ནི་ལམ་རིམ་ཆུང་ངུ་འདི་ད་དེའི་གཞུག་ཏུ་མཛད་ཤག་གཞུག་གུ་མཛད་པ་ཞིག་རེད། ད་གང་ལྟར་རྗེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ནས་ང་ཚོ་དེ་དམིགས་བརྩེ་མ་བཏོན་བསྡད་ཡ་དེ། ཨེ་ནི་དངོས་གནས་ད་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་ནས་ཟེར་གྱི་ཡོད་རེད། མཁས་པའི་གཙུག་རྒྱན་ཡིན་དང་མིན་རྗེ་རིན་པོ་ཆེའི་པོ་ཏི་18་དེ་ང་ཚོ་མགོ་ནས་མར་ཡག་པོ་ཅིག་ལྟ་གི་ཡིན་ན། ཨོ་དེ་དངོས་གནས་དྲང་གནས་མི་འདྲ་ཅིག་འདུག་ག་རེད་དང་། ཚིག་མང་པོ་བྱས་ནས་ཚིག་གི་བཤད་ཡམས་བྱས་ནས་སྤྲོས་པ་ཆེན་པོ་དེ་ཡོད་མ་རེད་དེ། དོན་དག་སྙིང་པོ་ཚུར་བསྡུས་ནས་དེ་ཡི་དེ་ཨེ་ནི་གཞུང་མང་པོ་གུང་བསྒྲིགས་ནས་མར་བསྟན་ཡོང་མཁན་ཅིག་དེ་མི་འདྲ་ཞིག་འདུག་འདི་འདྲ་ཅིག་རེད། འོ་ཅག་དེ་འདྲའི་གི་ད་དེ་འདྲ་ཅིག་གི་ཐོག་དེ་འདྲ་ཅིག་ལ་ཨེ་ནི་རྗེ་རིན་པོ་ཆེ་ད་སློབ་མའི་གྲས་ཨེ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པ་ཟེར་དེ། ཁོང་ཨེ་ནི་རྗེ་རིན་པོ་ཆེ་གི་དངོས་སློབ་བྱས་འདུག་ཟེར་དུས་ད་ཁྱེད་རང་གི་བསྟན་པ་དང་འགྲོ་བའི་དོན་བྱེད་ས་དེ་ཨེ་ནི་བོད་ཤར་རྒྱལ་མོ་རོང་ལ་ཡར་ཕྱིན་ན་ཡག་པོ་ཡོང་ང་ཞེས་བཀའ་གནང་རྗེས་ཨེ་ནི་རྒྱལ་མོ་རོང་རྒྱལ་རོང་ལུང་པར་མར་ཕེབས་པ་རེད། ཨེ་ནི་མོས་གས་ཁོང་གིས་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ཨེ་ནི་འཇམ་མགོན་བླ་མའི་བསྟན་པ་ལ་ཨེ་ནི་བོད་ཀྱི་བཤད་སྒྲུབ་གཉིས་ཀྱི་ཐོག་ནས་གང་ལྟར་བསྟན་པའི་ཞབས་འདེགས་འདུག་བསྒྲུབས་ནས་ཞུས་པའི་ཁ་ཐུག་ལ་ཡ་ཨེ་ནི་ད་དེ་དུས་མོ་ཊ་བྱས་ནས་ཡོད་མ་རེད་པ། ད་ཐག་རིང་པོ་ཤར་བ་ད་ཨེ་ནི་ཤར་རྒྱལ་མོ་རོང་ནས་འཕྲིན་ཡིག་གི་ལམ་ནས་རྗེ་རིན་པོ་ཆེ་ལ་བསྐུལ་མ་ཞུས་ནས་ཨེ་ནི་གདམས་ངག་ཅིག་གནང་རོགས་གནང་ཟེར་ནས་ཞུས་པ་རེད། ཨེ་ནི་རྗེ་རིན་པོ་ཆེ་གིས་ལམ་གཙོ་དེ་མཛད་པ་རེད། ཨེ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པས་ཤར་རྒྱལ་མོ་རོང་ནས་ཨེ་ནི་བསྐུལ་བྱས་ཨེ་ནི་དེའི་ཆེད་དུ་བརྩམས་པ་ཡིན་ཟེར་ནས་ལམ་གཙོ་དེ་མཛད་བཞག་ན། ཨེ་ནི་རྗེ་རིན་པོ་ཆེའི་གསུང་ཐོར་བུའི་ནང་ལ་ཡ་ཅིག་འདི་ཅིག་ཡོད་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་མར་ཕྱག་བྲིས་གནང་བཞག་པ་ཅིག་ཨེ་ནི་ཁྱེད་རང་ཨེ་ནི་རྗེ་རིན་པོ་ཆེ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་ལ་འཁོར་གྱི་ཐོག་མ་ལ་རྗེས་སུ་བཟུང་གི་ཡིན་ཟེར་དེ་གསུངས་འདུག་ག་ཐུན་མོང་མིན་པའི་འདྲ་བ་ཡོད་བསྡད་པ་རེད་ཤག་འོ་འདུག་སེ་རེད། བྱས་ནས་བ་ད་ལམ་གཙོ། ལམ་གཙོའི་ལོ་རྒྱུས་དེ་འདྲ་ཅིག་རེད། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་བཤད་ཡོང་གི་ཡོད་རེད། ད་དེ་རྗེ་ཙོང་ཁ་པའི་གསུང་ལམ་གྱི་གཙོ་བོ་རྣམ་གསུམ་རྩ་བ་བཞུགས་སོ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་འདི། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ད་དང་པོ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ནས་མཆོད་བརྗོད་རེད། ད་དེ་ལམ་རིམ་གྱི་ཡིན་ན་བཤེས་གཉེན་བསྟེན་ཚུལ་དེ་ད་དེ་བསྟན་ཡོང་གི་ཡོད་རེད། ད་ནི་རྗེ་རིན་པོ་ཆེ་རང་གིས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ས་བཅད་འདུག་སེ་འདུག་ག་དེ་ལམ་གྱི་རྩ་བ་གསུངས་པ་རེད། ད་དེ་དགེ་བའི་བཤེས་གཉེན་པས་དངོས་གནས་དྲང་གནས་ཀྱི་ལམ་གྱི་རྩ་བ་ཆགས་ཡོང་བ་ཡིན་དུས་ཙང་ནི་སྔོན་ལ་བཤེས་གཉེན་དེ་མཚན་ཉིད་ཚང་ཞིག་དགོས་ཀྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་ལ་ཡང་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ་ཞེས་གསུང་གི་འདུག་བ། ཅིག་བླ་མ་ཅིག་བཀའ་ཆོས་གསུང་གི་ཟེར་བྱས་ནས་ཅིག་ཁྱི་ལ་གློ་བ་འཕྲད་པ་ནང་བཞིན་བྱེད་ཀྱི་ཡོད་མ་རེད། ས་པཎ་གྱིས་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བརྟག་དཔྱད་བྱ་དགོས་རེད། རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ཚིག་འདི་ནུས་པ་ཆེན་པོ་ཞེ་དྲག་རེད་ཤག་གཞན་རྒྱུད་བཏུལ་བར་འདོད་པའི་ཨེ་ནི་གང་ཟག་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་རེད། རང་རྒྱུད་མ་དུལ་བར་གཞན་རྒྱུད་འདུལ་བའི་གནས་མེད་པས། ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་རེད། རང་གི་རྒྱུད་འདུལ་ལུགས་དེ་ཡང་ཨེ་ནི་གང་བྱུང་བྱུང་གི་སྒྲུབ་པ་བྱས་ནས། བསྙེན་པ་འདྲ་བཏང་གཅིག་བྱས་ནས་མོ་ཐིག་པོ་ཡོད་པའི་བཟོ་འདྲ། གཅིག་གི་ཞབས་བརྟན་འདྲ་བསྒྲུབས་ནས་གཅིག་ཕན་པོ་ཡོད་པའི་བཟོ་འདྲ། དེ་འདྲའི་སྐད་ཆ་མ་རེད། གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། ཨ་ནི། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཟེར་ཡ་དེ། ཨ་ནི། བསླབ་པ་གསུམ་གྱི་ཉམས་ལེན་གནང་ནས་རྒྱུད་དུལ་བ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི། མདོ་སྡེ་རྒྱན་གྱི་ལུང་དེ་དྲངས་ནས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། བྱས། འོ་ད་དེ་གསུམ་པོ་དེ་གིས་བསླབ་པ་གསུམ་དེ་བཤད་ཀྱི་ཡོད་རེད། སྔོན་ལ་ བཤེས་གཉེན་དུལ་བ་ཟེར་ནས་ཚུལ་ཁྲིམས་ཀྱི་བསླབ་པ། ཞི་བ་ཟེར་ནས་ཏིང་ངེ་འཛིན་གྱི་བསླབ་པ། ཉེ་བར་ཞི་བ་ཟེར་ནས་ཤེས་རབ་ཀྱི་བསླབ་པ། ད་དེ་བླ་མ་རང་ཉིད་རྒྱུད་དུལ་བ་ཅིག་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་རྒྱུད་དུལ་བ་ཞིག་བྱས། ཨ་ནི་རང་རྒྱུད་དུལ་བ་ཙམ་གྱིས་ཡོང་གི་ཡོད་མ་རེད། ལུང་གིས་ཕྱུག་པ། དུལ་བ་ཞི་བ་ཉེར་ཞི་བ། ག་ས་ཤིང་དུལ་བ་ཞི་མི་ཞི་བ་ག་ས། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་སློབ་མ་ལས་ཡོན་ཏན་ལྷག་པ་ཅིག་ད་ང་རང་ཚོ་སློབ་གྲྭའི་དགེ་རྒན་ཡིན་ནའི་ད་ག་རེད་པ་ད། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་པ། དེ་འདྲ་ཞིག་གི་ཆོས་བཅུ་ལྡན་ཅིག་ད་འདི་ཡང་ད་མདོ་སྡེ་རྒྱན་གྱི་ཚིག་རེད། མདོ་སྡེ་རྒྱན་སེམས་ཙམ་པའི་ད་གཞུང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསླབ་པ་གསུམ་གྱི་ནང་ལ་གང་ཟག་བདག་མེད་དེ་བྱ། ད་དེ་ཉིད་རབ་ཏུ་རྟོགས་ལ་ཟེར་ཡ་དེ་ཆོས་ཀྱི་བདག་མེད་བྱ་བྱས་འདུག་སེ་འགྲོ་གི་འདུག་ག་བྱས་པ་གང་ལྟར། བཤེས་གཉེན་མཚན་ཉིད་ཚང་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་། ཨ་ནི། བཤེས་གཉེན་བླ་མ་བསྟེན་པར་འདོད་པ་དག་གིས་ཀྱང་བཤེས་གཉེན་གྱི་མཚན་ཉིད་ག་འདྲ་ག་འདྲ་དགོས་ཀྱི་ཡོད་པ་དེ་ཤེས་པ་བྱས་བྱས། ཨ་ནི་མཚན་ཉིད་ཚང་ཞིག་བསྟེན་དགོས་རེད། བྱས་སོང་ཨ། ད་སློབ་མ་བསྟེན་པར་འདོད་མཁན་ཅིག་ཡིན་པ་ཡིན་ནའི་སྔོན་ལ་སོ་སོ་རང་ཉིད་ལ་དེ་ཚང་བ་ཅིག་བྱས་བྱས་ཨ་ནི་སློབ་མ་ལ་ཡང་ཕན་ཐོགས་བྱ་ཡ་ཅིག་ཡོང་གི་རེད། དེ་ཨ་ནི་བཅོམ་ལྡན་འདས་ཀྱིས་བསྡུ་བ་རྣམ་པ་བཞི་ཟེར་ནས་གཞན་རྒྱུད་འདུལ་ཡག་ལ་བསྡུ་བ་རྣམ་པ་བཞི་གསུངས་འདུག་བ། སྦྱིན་པ། སྙེ་མ། དོན་སྤྱོད་པ་ཟེར་རྒྱལ་བའི་དགོངས་པ་དང་མཐུན་པ་ཞིག་གི་ད་ལམ་བསྟན། དོན་མཐུན་པ་ཟེར་ནི་མི་ལ་བྱེད་ཡག་འདི་སོ་སོའི་ཉམས་ལེན་བྱས་ནས་དེ་འདྲ་ཞིག་དགོས་རེད། བྱས་ཙང་འོ་ད་ཚིག་འདི་གི་རྗེ་བཙུན་བླ་མ་ཟེར་ཡག་གི་ཚིག་གསུམ་པོ་འདི་གི་རྗེས་སུ་ལབ་དུས་ཚེ་འདི་སྣང་གི་ཨ་ནི། ག་སོགས་ད་ཚེ་འདི་སྣང་གི་གཞན་དབང་ལ་བཏང་ནས་ཚེ་འདིའི་ལྟོ་གོས་གཏམ་གསུམ་དོན་དུ་གཉེར་བསྡད་མཁན། དེ་འདྲ་གི་དེ་འདྲ་མ་ཡིན་པ། ད་གང་ལྟར་པའི་ནམ་ཞག་གཏན་གྱི་འདུན་མ་སྒྲུབ་ཡག་ལ་གཙོ་བོ་དགོངས་པ་བཞེས་མཁན་ཅིག་ཡིན་དུས་ཙང་ནས་ཨ་ནི་ཚེ་འདི་དོན་གཉེར་གྱི་སྐྱེ་བོ་ཕལ་པ་ཚོས་ད་མི་འདྲ་ཅིག་གི་བརྗེ་པོ་ལྟ་བུ་ཆགས་པ་རེད་ཅེས། བཙུན་ཟེར་ཡག་དེ་ཨ་ནི། སྡུག་བསྔལ་གྱི་སྡུག་བསྔལ་ཙམ་དུ་མ་ཟད་པའི་འགྱུར་བའི་སྡུག་བསྔལ་སྲིད་པའི་ཕུན་ཚོགས་དེའི་དེ་ལས་བོད་སྐད་ཅིག་སྐྱོན་དུ་མཐོང་ནས། མཐར་གཏུགས་ན་འདུ་བྱེད་ཀྱི་སྡུག་བསྔལ་གྱིས་གཟིགས་ནས་ཀ་ད་ག་ད་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། འགོག་བདེན་མངོན་དུ་བྱ་འདོད་ཡོད་བསྡད་པ་དེ་འདྲའི་ཅིག་གིས་ད་གོ་དགོས་རེད། ད་དེ་འདྲ་ཡིན་དུས། ཁ་སང་བཙུན་ཟེར་དུས་ཙང་ནས་སྲིད་པའི་ཕུན་ཚོགས་ལ་ཡིད་ཕ་གི་སྨོན་ནས་འགྲོ་བསྡད་ཡ་དེ་ལས་ཡིད་ཡོངས་སུ་བསྡུས་ནས་རེ་དང་ཐར་པ་དོན་གཉེར་གྱི་བློ་བཅོས་པ་མ་ཡིན་པ་ཡོད་བསྡད་མཁན་ཅིག་ཡིན་དུས་བཙུན་པའི་ཡོན་ཏན། རྗེ་བཙུན། བླ་མ་ཟེར་ཡ་དེ་ཐག་པས་ཤན་ཕྱེ་བའི་བྱང་ཆུབ་སེམས། ད་འདི་དངོས་གནས་དྲང་གནས་ཀྱི་ཨ་ནི་མདོ་སྡེ་རྒྱན་གྱི་ནང་ལ་ཐེག་པ་ཆེན་པོ་ཆེ་བའི་ཡོན་ཏན་གསུངས་ཡོང་དུས་ད་འདི་རེད་པ། ད་བསམ་པ་རྒྱ་ཆེ་བ་སྤྱོད་པ་རྒྱ་ཆེ་བ་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་དཔེ་ཁྱད་པར་དུ་འཕགས་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དང་ལྡན་པའི་ཆ་ནས་བླ་མ་ཟེར། འོ་ད་རྗེ་བཙུན་དེ་ལྟ་བུའི་ད་མཚན་ཉིད་ཚང་ནས་བླ་མ་ཟབ་རྒྱས་ཀྱི་བླ་མ་རྣམས་ལ་ཡང་ཕྱག་འཚལ་ལོ་གསུངས་རེད། ད་དེ་ནས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ནས་ངེས་འབྱུང་བྱས། ད་རྩོམ་པ་དམ་བཅའ་དེ། རྩོམ་པ་དམ་བཅའ་གང་ལྟར་ལམ་གཙོ་གསུམ་དུ་བཤད་ཀྱི་འདུག་ག་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། བཅོམ་ལྡན་འདས་ཀྱིས་ད་ཁ་སང་ལབ་པ་ནང་བཞིན་རེད། བདེན་བཞིའི་ཆོས་འཁོར་གསུངས་ནས་གང་ལྟར་བསྒྲུབ་བྱ་དེ་ཐར་པ་གསུངས་འདུག་ག་དེ་འདྲ་ཡིན་དུས་ཙང་ནས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་དེ་ངེས་འབྱུང་བྱས། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་དེ་བྱང་ཆུབ་སེམས་བྱས། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཟེར་དེ་ཡང་དག་པར་ལྟ་བ་བྱས། ད་དེ་གསུམ་པོ་དེ་ཇི་ལྟར་ནུས་བཞིན་ཟེར་དེ། ད་ཕལ་ཆེར་ངས་དེ་འདྲ་ཅིག་གོ་ཐུབ་གོ་གི་འདུག་ཚིག་ཉུང་ཉུང་ཅིག་གི་ནང་ལ་ཨ་ནི་ཇི་ལྟར་ནུས་པ་བཞིན་དུ་བཤད་ཀྱི་ཡིན་ཟེར་ཅིག་ཡང་ཅི་མི་ཁེངས་སྐྱུང་ཚིག་ལས་སྦྱར་ད་ཆོག་གི་རེད་བ། འོ་ཡ། དེ་ནས་སྣོད་ལྡན་ཉན་པར་བསྐུལ་བ། ད་དེ་གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་ངེས་འབྱུང་བྱས། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ཟེར་ནས་ད། འདིར་བྱང་ཆུབ་སེམས། དངོས་གནས་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར་སྤྱོད་འཇུག་ནས་གསུངས་ཡ་དེ་རེད་ད། ད་སངས་རྒྱས་ཚང་མ་ལོ་ཨེ་ནི་གང་ལྟར་སེམས་ཅན་གྱི་དོན་ལ་དགོངས་ནས་མངོན་པར་རྫོགས་པ་བྱང་ཆུབ་ཏུ་སེམས་བསྐྱེད་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་ཤ་སྟག་རེད། ད་དེ་འདྲ་འདྲ་བའི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རྣམས་ཀྱིས་ ཨེ་ནི་འགྲོ་བ་ལ་གཅིག་ཏུ་ཕན་པ་དེ་ག་རེ་ཟེར་ལབ་ན། ཨེ་ནི་བྱང་ཆུབ་སེམས་ཟེར་ཡ་དེ་དེ་རེད་ཤག་སྤྱོད་འཇུག་ནས་གསུང་ཡ་དེ་རེད་པས། བསྐལ་པ་དུ་མར་ཐབས་རབ་བསྒོམས་ཙམ་ཐོབ་ནས་གཉིས་ཕན་པ་གཟིགས་ཟེར་ནས། ད་གང་ལྟར་སྤྱོད་འཇུག་གི་སེམས་བསྐྱེད་ཀྱི་ཕན་ཡོན་གྱི་ལེའུ་དེ་མ་གཏོགས་བལྟས་ན་ཤེས་ཡ་རེད། ད་དེ་དང་དེ་འདྲ་གི་གང་ལྟར་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ད་བསམ་གྱིས་མི་ཁྱབ་པ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། དེ་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལབ་དུས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་གསུང་གི་ཡོད་རེད། ད་དེ་སངས་རྒྱས་ཁོ་རང་གི་ཐུན་མོང་ཡིན་པ་རེད་འདུག་ག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ནས་ཁ་སང་ནས་ཞུས་པ་དེ་རེད། སྤྱིར་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་མ་ཐག་ལ་ཡ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་གསུངས་བཞག་པ་དེ་གིས་མ་འོངས་པ་ལ་ཡ་ཆོས་འཁོར་རིམ་པ་གསུམ་གསུང་ཡག་གི་དོན་དག་དེ་ཆ་ཚང་གསུངས་བཞག་བསམ་དྲན་གྱི། ཟབ་ཞི་ཟེར་དུས་འཁོར་ལོ་དང་པོའི་དོན་དེ། འཁོར་འདས་གཉིས་པོ་དེ་གསུངས་ཡོང་གི་འདུག་ག་སྤྲོས་བྲལ་ཟེར་དེ་འཁོར་ལོ་བར་པ། ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་འདི་གསུངས་ཡོང་གི་འདུག་ག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དུས་འཁོར་ལོ་ཐ་མའི་ཨེ་ནི་ཡུལ་ཅན་གྱི་འོད་གསལ་རྩལ་དུ་བཏོན་ནས་ཁམས་བདེ་གཤེགས་སྙིང་པོ་བྱས་ནས། ད་འདི་གསུང་ཡ་དེ། ཅང་ནམ་རྒྱུན་ད་ཕྱག་ཆེན་དང་རྫོགས་ཆེན་གྱི་ལྟ་བ་དེ་གཙོ་བོ་ཡུལ་ཅན་གྱི་འོད་གསལ་དེའི་སྟེང་ནས་གསུང་ཡོང་གི་འདུག་ག་དེ་འཁོར་ལོ་བར་པའི་རང་བཞིན་སྟོང་པ་དང་མ་འབྲེལ་བྱས་ནས་གསུང་ཡ་མ་རེད། འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ངོ་བོ་ཉིད་ཀྱིས་སྟོང་པའི་ཡུལ་གྱི་འོད་གསལ་དེ་དང་འབྲེལ་ནས་ཡུལ་ཅན་གྱི་འོད་གསལ་གྱི་སྟེང་ནས་ཨ་ནི་ཟབ་ཁྱད་གསུངས་ཡོང་གི་འདུག་ག་ཕྱག་རྒྱ་ཆེན་པོ་གསུངས་ནས་དེ་རེད། རྫོགས་པ་ཆེན་པོ་གསུངས་ནས་དེ་རེད། ཨ་ནི་དགེ་ལུགས་ཀྱི་མདོ་རྐྱང་པའི་དབང་དུ་བྱས་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་ཏོག་ཙམ་མི་འདྲ་ཆགས་ཀྱི་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བ་སྔགས་བླ་མེད་ཀྱི་ཡུལ་ཅན་འོད་གསལ་ཁྱད་པར་བ་ཅིག་སྐྱེས་ནས་དེའི་སྒོམ་པའི་དབང་དུ་བྱས་ན། ད་རྫོགས་རིམ་གྱི་སེམས་དབེན་གྱི་འོད་གསལ་མངོན་དུ་བྱས་ནས་ཨེ་ནི་སྟོང་ཉིད་སྒོམ་ཡ་དེ་གཅིག་པ་ཆགས་འགྲོ་གི་རེད་དང་། ངེས་དོན་ལུང་རིགས་ལ་མཁས་ཤིང་ཉམས་མྱོང་ཅན་གྱི་རྣལ་འབྱོར་པས་དཔྱད་ན་དགོངས་པ་གཅིག་ཏུ་བབས་ཟེར་དེ་བརྒྱ་ཆ་100་ཐམ་པ་ད་པའི་ཐག་ཆོད་ནས་བཤད་ཐུབ་ཡ་རེད་ཤག་ས་དེ་འདྲ་རེད། བྱས་ཙང་འོ་ད་དེ་ད་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ས་འཁོར་ལོ་གསུམ་གྱི་མ་འོངས་པ་ལ་ཡང་ཆོས་འཁོར་རིམ་པ་གསུམ་གསུང་ཡག་དོན་དག་སྙིང་པོ་དེ་འདི་ནང་བསྟན་བཞག་ཙང་ང་དེ་དྲན་དགོས་རེད། བྱས་འོ་ད་འདུག་སེ་རེད། བྱས་ནས་ད་སྟོང་ཉིད་ཀྱི་ལྟ་བ་དེ་ལྟ་བུའི་ཨེ་ནི་གང་ལྟར་ཟབ་མོའི་ལམ་གྱི་རིམ་པ་ལ་མོས་པ་ཡོད་མཁན་དེ་སྐལ་ལྡན་དེ་དག་སྐལ་ལྡན་སྐལ་བ་དང་ལྡན་པ། འོ་དེ་དག་དང་བའི་ཡིད་ཀྱིས་ཉོན། ད་དེ་ནས་མར་ལམ་གཙོ་གསུམ་པོ་དེ་མར་གསུངས་ཡོང་དུས་ཨ་ནི་ལམ་གཙོ་དེ་དང་དེ་དགོས་པའི་རྒྱུ་མཚན་རེད་དང་། ཨེ་ནི་དེ་སྒོམ་པའི་ཚུལ། སྒོམ་ནས་ཨེ་ནི་མྱོང་བ་སྐྱེས་པའི་ཚུལ་གསུམ་བྱས་ནས་གསུང་གི་ཡོད་རེད། ད་དང་པོ་ངེས་འབྱུང་དེ་གསུམ་ཆར་གསུངས་ཤག་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པས། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་མ་རེད་ཡང་ད་ཧ་ལས་ངས་དེ་རེད། འོ་དེ། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། དལ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། ངེས་འབྱུང་དགོས་པའི་རྒྱུ་མཚན་དེ་གསུངས། ད་དེ་ནས་ངེས་འབྱུང་ཇི་ལྟར་བསྒོམ་པའི་ཚུལ་གསུངས་དུས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་ཚེ་འདི་སྣང་ཤས་ལྡོག་ཡ་དང་ཕྱི་མའི་སྣང་ཤས་ལྡོག་ཡ་གཉིས་ཀྱི་ཐོག་ནས་ངེས་འབྱུང་གྲུབ་ཡོང་གི་འདུག་ག་ཡིད་ལ་གོམས་པས་ཚེ། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ད་ལྟ་སྐྱེས་བུ་གསུམ་གྱི། སྐྱེས་བུ་ཆུང་འབྲིང་གཉིས་པོ་དེ་ད་མཉམ་དུ་ལ་མར་འབྲེལ་བྱས་གསུངས་འདུག་ག་ད་ངེས་འབྱུང་སྐྱེས་པའི་ཚད་དེ། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར། ད་ནི་ངེས་འབྱུང་སྒོམ་པའི་ཚུལ་དེ་བཤད། ད་ངེས་འབྱུང་བསྒོམས་ནས་མྱོང་བ་ཐོན་པའི་ཚད་དེ་ནི། དེ་ལྟར་གོམས་པས། འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ད་དེ་ངས་ནམ་རྒྱུན་ངེས་འབྱུང་སྒོམ་སྟངས་གཤམ་དེ་ཡང་གླེང་གི་ཡོད་དེ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་བྱས། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། འཁོར་བ་མ་རིག་པས་ཀུན་ནས་བསླངས་ཏེ་འདུ་བྱེད་ཀྱི་ལས། སྲིད་པ་འཁོར་བ་ལ་འཕེན་མཁན་གྱི་ལས་དེ་བྱས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། ད་དེ་དེ་འདྲའི་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སེམས་ཅན་ཚང་མ་ལ་ཡོད་རེད། ཐོག་མ་མེད་པ་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་ཆས་སུ་ཡོད་རེད། ཡིན་ནའི་བདེ་བའི་རྒྱུ་སྒྲུབ་མི་ཤེས། སྡུག་བསྔལ་གྱི་རྒྱུ་སྤོང་མི་ཤེས། སྔོན་ལ་བདེ་སྡུག་གི་རྒྱུ་ཁོ་རེ་མ་ཤེས་པ་བྱས། དེ་འདྲ་གི་ཐོག་ནས་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ། བདག་འཛིན་ལྕགས་ཀྱི་དྲ་བའི་ཕུབ་སུ་ཚུད། མཐར་གཏུགས་ཡིན་ཁ་སང་དབུ་མ་འཇུག་པའི་ནང་ལ། ད་ཅི་ཁ་སང་ཁ་ཉིན་སྐད་ཆུང་ངུར་དབུ་མ་འཇུག་པའི་ནང་གསུངས་བསྡད་དེ། དང་པོ་ང་ཞེས་བདག་ལ་ཞེན། བདག་གི་འདི་ཞེས་དངོས་ལ་ཞེན། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཅེས་གསུངས་པ་ནང་བཞིན་གྱི་ད་གང་ལྟར་ངར་འཛིན་གྱི་འཇིག་ལྟ་དེ་གིས་བྱས་ཡོང་གི་འདུག་དེ་འདྲའི་གི་ང་མཐའ་གཅིག་ཏུ་པའི་བློ་རུ་སྣང་བ་ནང་བཞིན་དོན་སྟེང་ནས་ཨ་ནི་གྲུབ་པར་འཛིན་པའི་བློ་ཤུགས་དྲག་པོ་འདི་ཡོང་ཡག་གི་ཁོ་གཞི་མ་རུ་ཁོ་ཨ་ནི་ཆོས་ཀྱི་བདག་འཛིན་བྱས་ཡོང་གི་འདུག་ཨ་ནི་དེ་འོ་དེ་རེད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དེ། ད་འདུག་བསམ་བཏང་དུས། ད་ཆོས་ཀྱི་བདག་འཛིན་ཟེར་དེ་ད་གང་ལྟར་ཕུང་སོགས་ཀྱིས་བསྡུས་པའི་ཆོས་འདི་གྱད་དེ་ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་སྣང་ཡང་སྒྱུ་མ་ལྟ་བུ། དེ་འདྲའི་ཅིག་གི་བློ་ལ་ཤར་ཐུབ་ཡ་ཞིག་བྱུང་ན། ཨ་ནི་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་ང་ཟེར་ནས་བདག་ཏུ་འཛིན་པའི་བློ་དེ་ཤུགས་ཆུང་འགྲོ་ཡ་ཅིག་ཡིན་པ་ཞིག་མཐོང་ཐུབ་འདུག་ད་དེ་འདྲ་ཡིན་དུས་བདག་འཛིན་ལྕགས་ཀྱི་དྲ་བའི་ཕུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས། ད་སོ་སོ་སྟེང་དེ་སོ་སོ་རང་སྟེང་ལ་སྦྱར་ཡོང་དུས། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་བསྐྱེད་པར་མཛོད་ཟེར་ནས། འདུག་སེ་སྦྱར་བྱས་བསམ་བློ་བཏང་གི་ཡོད། ཉིན་ལྟར་བསམ་བློ་བཏང་གི་རེད། ད་དེ་རང་སྟེང་དུ་ཨ་ནི་ལས་ཉོན་གྱི་འཁོར་བ་བསམ་ཡོང་དུས་ཙང་ནས་ངེས་འབྱུང་བསམ་པ་དེ་བྱས། དེ་གཞན་སྟེང་དུ་ཕར་བསམ་ཡོང་དུས་ཨ་ནི་སྙིང་རྗེ་སྐྱེ་ཡ་དེ། ད་འདུག་སེ་ཡིན་ད་ཟེར་བ་ད། ངེས་འབྱུང་བསམ་པ་སྐྱེས་པའི་ཚད་དེ་ད་ད་འདི་ཤ། ད་ངས་འདི་ཤ། བྱུང་ན་ངེས་འབྱུང་སྐྱེ་བ་ལགས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་ཕུན་ཚོགས་ལྡན་པའི་རྒྱུ། བློ་ཉམས་ཀྱི་བྱང་ཆུབ་སེམས་མཆོག་སྐྱེས། ད་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་སྙིང་རྗེ་ཆེན་པོ་རེད་ཟེར། སྙིང་རྗེ་སྐྱེ་སྟངས་ག་འདྲ་རེད་ཟེར་ན། ཤུགས་དྲག་ཆུ་བོ་བཞིན་ཡོད་མདོག་ལས་བྱུང་དོན་ཟེར་ན་མ་རིག་མ་རིག་གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས། གཞན་སྟེང་ལ་བསམ་ཡོང་དུས་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར། འོ་ད་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་ད་འདི་གསུངས་པ་རེད། ཨ་ནི་བྱང་ཆུབ་སེམས་སྐྱེ་བའི་ཚད་དེ་ངེས་འབྱུང་བསམ་པ་སྐྱེ་བའི་ཚད་གསུངས་ཞེས་པ་དེ་ནས་ཚུར་ཨ་ནི་རིགས་འགྲེ་བཏང་ནས་རིགས་འགྲེ་བཏང་ནས་གོང་ཡ་ཡ། ད་དེ་ནས་དེ་སྟོང་ཉིད་ལྟ་བ་དགོས་པའི་རྒྱུ་མཚན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། ད་དེ་སེམས་པ་བཟང་པོ་དང་གཅིག་ངེས་འབྱུང་གི་བསམ་པ་རུ་དེ་ག་གཅིག་གིས་བདེན་འཛིན་ལ་ཐད་ཀར་གནོད་ཐུབ་ཀྱི་མི་འདུག་ག། བྱམས་སོགས་རྨོངས་དང་རྣམ་འགྲེལ་རྩ་བ་ཡིན་པ་ཡོད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། བྱམས་པ་དང་སྙིང་རྗེ་དང་ཨེ་ནི་སེམས་བསྐྱེད་ཆ་བཞག་ནས་དེ་སྟོང་ཉིད་ཀྱི་ལྟ་བ་དང་མ་རེད། དེ་ཨེ་ནི་བདེན་འཛིན་དང་འཛིན་སྟངས་འགལ་བ་རེད་མི་འདུག་ག། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་བདེན་འཛིན་དེ་ཚར་བཅད་ཐུབ་ཀྱི་མ་རེད། ཟེར་ད་བདེན་འཛིན་ཚར་བཅད་དེ་བདེན་འཛིན་གྱིས་ཇི་ལྟར་བཟུང་བ་ནང་བཞིན་གཏན་ནས་མི་འདུག་བསམ་པ་ཅིག་ཐག་ཆོད་པ་ཅིག་བློ་སྐྱེ་ཡོང་དུས་ཁོས་ཨེ་ནི་བདེན་འཛིན་གྱི་ནུས་པ་དེ་ཤུགས་ཆུང་ཤུགས་ཤུགས་ཆུང་འགྲོ་བསྡད་ཅིག་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་སྲིད་པའི་རྩ་བ་བདེན་འཛིན་འདི་ད་སྲིད་པའི་རྩ་བ་རེད། དེ་འདྲ་ཡིན་དུས་སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་དེ་གནད་འགག་ཆེན་པོ་རེད། དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་གསུངས་ནས་བདེ་པོ་ཡོད་རེད། གྲུབ་མཐའ་སྨྲ་བ་བཞི་ཆར་ལོག་ཁས་ལེན་གྱི་རེད། རེད་དང་། ད་ག་ནང་བཞིན་གྱི་དབུ་སེམས་ཚང་མ་ལོག་གི་ད་གསུང་ཐུབ་རེད། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཟེར་ལབ་ནས་དབུ་སེམས་ཚང་མ་ལོག་ལ་ད་དེ་ཡིན་དེ་ཡིན་ཟེར་བྱུང་དགོས་རེད་པ། ད་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡང་དེ་གི་ད་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་དེ་ཁོ་བསྟན་ཡོང་གི་འདུག་ག། མགོན་པོ་ཀླུ་སྒྲུབ་རང་གི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཁོ་ར། གང་གིས་རྟེན་ཅིང་འབྲེལ་པར་འབྱུང་། ཟེར་ནས་རྟེན་ཅིང་འབྲེལ་པར་འབྱུང་གི་ཆོས་དེ་ཨེ་ནི་འགག་པ་མེད་པ་སྐྱེ་མེད་པ་ཆགས་པ་བཏང་ནོ་ཟེར་ནས་རྟེན་འབྱུང་མཐའ་བརྒྱད་དང་བྲལ་བའི་དེ་འདྲའི་གི་ཨེ་ནི་ལྟ་བ་སྟོན་མཁན་གྱི་སྟོན་པ་དེ་སྨྲ་བ་ཟླ་མེད་པ་རེད་ཟེར་ནས་གསུང་གི་འདུག་ག། རྗེ་རིན་པོ་ཆེ་ཁོ་རང་རང་གི་ཆ་བཞག་ནས་ཨེ་ནི་ད་གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད་པའི། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད་ཟེར་ནས་གང་ལྟར་ད་ཀླུ་སྒྲུབ་ཀྱི་དགོངས་པ་ནི། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས། ད་ལྟ་དེ་དཔེ་གཙོ་འདོན་བྱས་ནས་གསུང་གི་ཡོད་རེད། དེ་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད། ཅེས་སོགས་ཧོབ་ཏེ་ཁ་ལ་ཡ་ཨེ་ནི། སྣང་བ་རྟེན་འབྲེལ་ཟེར་ན་སྣང་ཕྱོགས་རེད་པ། སྣང་ཕྱོགས་རྟེན་འབྲེལ་རྟོགས་པའི་བློ་དེ་གིས་བདེན་འཛིན་ལ་ཐད་ཀར་གནོད་ཀྱི་མ་རེད་པ། རེད་པ། ཙང་ད་དེ། རྟེན་འབྲེལ་ཟེར་དེ་གིས་ཨེ་ནི། སྟོང་པ་ཡིན་པའི་ངེས་པ་འདྲེན་ཐུབ་པ་ཅིག་དེ་འདྲའི་ཅིག་གི་བསམ་བློ་ཞིག་འཁོར་ཡོང་དུས། ཨ་ནི་རྟེན་འབྲེལ་གྱི་དོན་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་འདི་བློ་ལ་ཤར་ཡོང་དུས་བདེན་འཛིན་ལ་གནོད་ཐུབ་ཡ་ཅིག་ད་དེ་རེད། དེ་ཕྱིར་རྟེན་འབྲེལ་བསྟོད་པའི་ཐབས་ལ། དེ་ཕྱིར་རྟེན་འབྲེལ་བསྟོད་པའི་ཐབས་ལ་མེད་གསུང་ཡ་དེ་ཁོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་རྒན་དངོས་གྲུབ་ཚོགས་གཉིས་ཀྱིས་འདི་གསུང་གི་ཡོད། རྒྱལ་བ་དགྱེས་པའི་ད་གཟོད་ད་རྒྱལ་བ་དགྱེས་པའི་ཁ་དང་ད་ཅིག་ད་རྟོགས་པ་ཅིག་ད་རྙེད་པ། དེ་ནས་ལྟ་བའི་དཔྱད་པ་མ་རྫོགས་པའི་གནད། དེ་ནས་ལྟ་བའི་དཔྱད་པ་རྫོགས་པའི་གནད། གནད་འགག་གསུམ་ཅིག་གསུངས་འདུག་བ། ད་ཐོག་མར་རྒྱལ་བ་དགྱེས་པའི་ལམ་ཟེར་དུས་ཙ་ནས། འཁོར་འདས་ཀྱི་ཆོས་ཐམས་ཅད་རྒྱུ་འབྲས་ནམ་ཡང་བསླུ་བ་མེད་པར་ཐ་སྙད་ཀྱི་རྒྱུ་འབྲས་རྟེན་འབྲེལ་ཇི་མ་ཇི་བཞིན་ཨེ་ནི་ག་སོགས་ད་པ་ཁས་བླངས་ནས་པའི་ངེས་པ་ཐོབ་པ་ཞིག་བྱས། དེའི་ཐོག་ལ་ཨེ་ནི་དེ་འདྲས་ཀྱི་པའི་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་ག་ད་འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཀྱི་ཆོས་དང་འདི་ཐམས་ཅད་ལོ་ཨེ་ནི་ཕར་དཔྱད་ན་ད་རྙེད་ཡ་མེད་བསྡད་པ་ཅིག་གི་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དམིགས་གཏད་ཆགས་ས་མེད་དེ་ངེས་ཅིག་དེ་འདྲའི་གི་གོ་བ་ཞིག་སླེབས་ཀྱི་འདུག་ན་རྒྱལ་བ་དགྱེས་པའི་ལམ་ལ་ཡ་སླེབས་ཀྱི་ཡོད་རེད། རྒྱལ་བ་དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ་ད་གིན་ལབ་ཡ་དེ་རེད། སྣང་སྟོང་རེས་འཇོག་ལ་ཕྱིན་ནས་ཕྱིན་པ་ཡིན་ན་ཇི་སྲིད་གསུང་ལམ་དུ་ཟིན་ཏེ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། དགོངས་པ་མ་རྟོགས་པའི་ཚད། དེ་ནས་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། རང་ནི། ད་དེ་གཤམ་གྱི་དང་འདྲ་པོ་རེད། སྣང་བས་ཡོད་མཐའ་སེལ། པའི་རྟེན་འབྲེལ་གྱི་ཆོས་དེ་ཡིན་ཏེ་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་སྣང་བའི་ཕྱོགས་དེ་རེད་པ་ད། བྱས་ཙང་སྣང་བ་རྟེན་འབྲེལ་མི་བསླུ་བ་དེ་འདུག་སེ་དཔྱད་ཡོང་དུས་ཙང་ནས་ཡ་མཚན། ཁོ་ལ་རྒྱུ་འབྲས་ཀྱི་རྟེན་འབྲེལ་ཅིག་དེ་འདྲའི་རྣམ་དབྱེ་ཐ་སྙད་པའི་གང་ལྟར་ག་ཚོད་ཕ་གི་ད་རྣམ་དབྱེ་མང་པོ་ཅིག་བསྡད་པ་ཅིག་གཅིག་དང་དུ་མ་ཨེ་ནི་ཡུལ་དང་ཡུལ་ཅན་བཟང་དང་ངན་སངས་རྒྱས་དང་སེམས་ཅན་ཟེར་བ་མང་པོ་ཅིག་འདུག་སེ་ཡོད་རེད། ཕར་བཙལ་ན་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ཨེ་ནི། ཇི་ལྟར་བློ་ལ་སྣང་བ་ནང་བཞིན་ད་ཡོད་མེད་ཕར་བཙལ་ཡོང་དུས་ཁྱོན་ནས་མེད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་ཨེ་ནི། སྣང་ཡ་དེ་ད་ཐལ་འགྱུར་བས་ད་གང་ལྟར་ང་རང་ཚོ་བློ་ལ་ཅི་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་ཅིག་གི་སྣང་ཡོང་གི་འདུག་ག་བྱེད་དུས། ལྟ་བའི་གོ་བ་རུ་ཏོག་ཙམ་ཡོད་པ་ཞིག་ཡིན་ན། འོ་ད་ང་ལ་ད་དོན་སྟེང་ནས་ཡོད་པ་ཞིག་སྣང་གི་འདུག་སྟེ་སྣང་བ་ད་གྲུབ་པ་ཁྱོན་ནས་མེད་བསམ་པ་ཞིག་བློ་ལ་ཡར་ཤར་ཐུབ་ཡ་ཅིག་ཡོང་གི་རེད་པ། བྱས་ནས་ད་འདི་ཡང་ད་འདི་ཡག་པོ་ཡོད་རེད། བདེ་མཆོག་སྐལ་བཟང་གི་དེ་དྲིས་ལན་གཅིག་ནང་ལོགས་འདི་འདུག་ད་ནི། གཉིད་ཀྱིས་མྱོས་པའི་ཤེས་ངོར་རྨི་ལམ་ཡུལ། སྒྱུ་མས་བསླད་པའི་རྟ་དང་གླང་པོ་སོགས། སྣང་བ་ཙམ་ལས་གཞི་དེར་དོན་གྱི་ཆོས། འགའ་ཡང་མེད་པར་བློ་ཡིས་བཏགས་པ་ཙམ། དེ་བཞིན་བདག་གཞན་འཁོར་བ་མྱང་འདས་སོགས། ཆོས་ཀུན་བློ་དང་མིང་གི་ཐ་སྙད་ཀྱིས་བཏགས་པ་ཙམ་ལས། གདགས་གཞི་རྣམས་ཀྱི་སྟེང་རང་གི་ཡོད་པ་འགའ་ཡང་མ་མཆིས་སོ། དེ་ལྟ་ན་ཡང་མ་རིག་གཉིད་སྟུག་གིས་སྦགས་པའི་སོ་སོ་སྐྱེ་བོའི་ཚོགས་དྲུག་ངོར། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་ཡོང་གི་འདུག་ག་གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་འཆར་ཚུལ་རང་རེའི་བློ་ངན་འདི་ལ་ལྟོས། དེ་ལྟར་འཁྲུལ་པའི་བློ་ལ་སྣང་བ་ཡི། ང་སོགས་གདོད་ནས་གྲུབ་པའི་སྡོད་ལུགས་འདི། དགག་བྱ་ཕྲ་མོ་ཡིན་པས་བློ་ཡི་ངོར། ལྷག་མ་མེད་པར་ཁེགས་པར་ཤིན་ཏུ་གཅེས། འོ་ད་དེ་ལྟ་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་ག་འོ་ད་དེ་ད་ཁོ་ཐ་སྙད་དུ་ཡང་རང་མཚན་མི་ཤེས་པ་ཟེར་ད་འདི་གང་ལེགས་པ་རེད། བྱས་ཙང་ཀ་གང་སྣང་གཞི་དེ་དོན་གྱིས་གྲུབ་པ་ཞིག་ང་ཚོ་བློ་ལ་སྣང་གི་ཡོད་རེད་དེ། ད་དེ་ཐ་ན་པའི་ཀོན་ཊམ་ཕི་སིག་བཤད་མཁན་ཚོས་ཕྱི་དོན་གྱི་ཆོས་དེ་ཡིན་ཏེ་ཕྱི་རོལ་གྱི་ཆོས་དེ་ཡིན་ཏེ་གང་སྣང་གཞི་དེ་དོན་གྱིས་གྲུབ་པ་ཞིག་གཏན་ནས་མི་འདུག་ཟེར་ཐག་བཅད་ཐུབ་ཀྱི་འདུག་ག་རང་། ད་འདི་ང་རང་ཚོས་ད་ནང་རིག་པ་ལ་ནང་ཤེས་པ་ལ་ཆ་བཞག་ནས་ཆ་ཤས་བསལ་ནས་ཡོང་དུས་ཙང་ནས་ཁོ་གཏན་ནས་རྙེད་རྒྱུ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག་འོ་ད་འདི་རེད། དགག་བྱ་ཕྲ་མོ་ཡིན་པས་བློ་ཡི་ངོར། ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས། ད་འདི་འགོག་དགོས་ཀྱི་ཡོད་རེད། ཐ་སྙད་དུ་རང་མཚན་ཁས་བླངས་མཁན་གྱི་དབུ་མ་པས་ཨེ་ནི། ག་སོགས་ཕ་གི་ཐ་སྙད་ཀྱི་ད་སྣང་བ་འདི་ཡིན་ཏེ་ཁོ་ར་ཡོད་པའི་ངོ་བོར་དེ་བྱས། ཐ་སྙད་ཀྱི་ཁོ་ར་གྲུབ་པའི་གྲུབ་ཚད་དེ་བྱས། ད་ བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་ལབ་དུས། ད་དེ་འདྲའི་གི་བློ་དེ་གིས་དེ་འདྲའི་གི་ལྟ་བ་དེ་གིས་བདེན་འཛིན་ལ་གནོད་ཐུབ་ཡ་ཁག་པོ་འདུག་ག། ཁོ་བདེན་འཛིན་གྱི་བློ་གཏད་བཅག་ས་ཞིག་གི་འདུག་ག། ཕན་ནས་སྣང་བསྡད་པ་ཞིག་ད་འདི་ཡོད་རེད་ཟེར་ལབ་ཤེས་པ་ཡིན་ན་ཁྱད་མཚར་ཆགས་སོང་། ས་དེ་འདྲ་རེད། བྱས་ཙང་ཀ་དེ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། འོ་ད་དེ་རྟེན་འབྲེལ་ཅིག་ཅར་དུ་ཟེར་ཡག་གི་ཅིག་ཅར་ཟེར་དེ། སྣང་བ་རྟེན་འབྲེལ་མི་བསླུ་བར་མཐོང་བའི་བློ་དེ་དང་བློ་གཅིག་གིས་སྟོང་པ་མཐོང་ཡག་སྐད་ཆ་བཤད་ཡོད་མ་རེད། ཁོ་ར་སྟོང་ཉིད་མཐོང་བའི་བློ་དེ་དགག་རྟོག་རེད། རྟེན་འབྲེལ་མཐོང་དེ་ངེས་དེ་སྒྲུབ་རྟོག་རེད། རེད་དེ་ནུས་པ་སྟོབས་མཚུངས་འདྲེན་ཐུབ་མཁན་ཅིག་དང་ཇི་ཙམ་གྱི་སྣང་བའི་ཅིག་ཕ་གིའི་རྒྱུ་འབྲས་རྟེན་འབྲེལ་ཟེར་དེ་ཁོ་གཞན་ལ་རག་ལས་པ་གཞན་ལ་ལྟོས་པ་དང་རྟོག་པའི་དབང་གིས་བཞག་ཙམ་ཅིག་ཡིན་པ་མཐོང་ཡོང་དུས་ཙང་ནས་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསམ་པའི་ནི་ག་སོགས་ད་སྟོང་ཉིད་ལེགས་པའི་ངེས་པ་འདྲེན་ཡོང་ངེས་ཤིག་གིས་ད་དེ་གསུང་གི་འདུག། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན་དེ་ཚེ་ལྟ་བའི་བྱ་བ་རྫོགས་པ་ལགས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན་ཟེར་ཏེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བདེན་ཚིག་ཤག་འདེབས་ནང་ལ་གསུང་སྟངས་གཅིག་ཡོད་རེད། ཡང་སུ་རེད་འདྲ་བོད་ཀྱི་མཁས་པ་གཅིག་རེད། ཡང་མཁས་པ་གཅིག་ཡང་གསུང་སྟངས་མི་འདྲ་གཅིག་གིས་ཡང་གོ་བ་ལེན་སྟངས་མི་འདྲ་གཅིག་གིས་ཁོ་ཡང་དཔེ་ཡ་མཚན་པ་དེ་འདྲ་གཅིག་ཡོང་ཡ་འདུག། ད་ངས་ཡང་འདི་ཡག་པོ་དྲན་གྱི་མི་འདུག། ད་འདུག་སུ་རེད། ད་དེ་ནས་གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། ད་སྟོང་པའི་དོན་དེ་གཏན་ནས་རྟག་པ་ཟེར་འདི་ལ་ཡག་པོ་ཅིག་ངེས་པ་ཐོབ་ཡོང་དུས་ཙང་ནས་སྣང་བས་ཡོད་མཐའ་སེལ་སྟོང་པས་མེད་མཐའ་སེལ་དུ་ཡོང་གི་ཡོད་རེད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན་ཐ་ཚིག་ལྟ་བས་འཕྲོག་པར་མི་འགྱུར་རོ། ད་དེ་ལྟ་བའི་བྱ་བ་རྫོགས་པའི་ཚད་དེ་བཤད། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་རྣམས་རང་གིས་ཤེས་ཤིང་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་ཀྱིས་ནི། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། འོ་ད་རྗེ་རིན་པོ་ཆེ་གིས་ཉེ་བའི་ཚིག་གིས་བུ་ཟེར་ནས་གསུང་ཡ་གི་ནང་ལ་ང་རང་ཚོ་ཡ་ད་དེ་ནང་ལ་ཨེ་ཚུད་མི་ཚུད་ཞིག་བལྟ་དགོས་ཀྱི་རེད་ཤེས་སོང་ང་། འོ་འདུག་སེ་རེད། ཡ། ད་བྱས་ན་འདི་ཤུགས་དེ་འདྲ་དེ་ཡིན་ད། ཁ་ས་སྐད་ཆ་བ་ནང་བཞིན་རེད། ད་བཅོམ་ལྡན་འདས་ཀྱིས་འཁོར་ལོ་ཐ་མའི་སྐབས་འཁོར་ལོ་ཐ་མའི་ནང་ལ་གསུངས་བཞག་པ་ད་འདི་གི་འདུག་ཟེར་ཡ། ཨེ་ནི། བློ་ལ་ཕྲ་རགས་ཕྱེ་ནས་ཡིད་བློ་ལ་ཕྲ་རགས་ཕྱེ་ནས། དཔེར་ན་སད་དུས་ཀྱི་གནས་སྐབས་ཀྱི་ཡིད་བློ། རྨི་ལམ་གྱི་གནས་སྐབས་ཀྱི་ཡིད་བློ། ཨེ་ནི་གཉིད་མཐུག་པོ་ཁུག་པའི་གནས་སྐབས་ཀྱི་ཡིད་བློ། ད་ག་ནང་བཞིན་གྱི་ང་རང་ཚོ་ཀླད་པ་འདི་ཕ་གི་ཀླད་པ་དང་བརྟེན་བསྡད་པའི་ཡིད་བློ་གཅིག། ཨེ་ནི་ཀླད་པའི་བྱ་བ་འགགས་ཟིན་པའི་རྗེས་ལ་གནས་བསྡད་ཡག་གི་ཡིད་བློ་དེ་ཡིད་བློ་ཕྲ་ཤོས་དེ་ཆགས་བསྡད་ཡོད་རེད། ད་ལྟ་ཚན་རིག་པ་ངས་ངོ་ཤེས་པ་དེ་འདྲ་ཡོད། དེ་ལྟ་ང་ཚོ་ཐུགས་དམ་བཞུགས་ཟེར་ཞིག་འདུག་ག། ཀླད་པ་འགགས་ཚར་རེད། ཀླད་པའི་བྱ་བ་བྱེད་དགོས་མ་རེད། ཡོངས་གྲགས་བྱས་ན་ད་ཤི་ཚར་རེད། རེད་དེ་ཁོ་ཕུང་པོ་གསོས་པ་ཞིག་བསྡད་ཡ་ཅིག། ད་དེ་ལ་ཡ་ཡིད་བློ་ཕྲ་མོའི་སྟེང་ནས་ཡིད་བློ་ཕྲ་མོའི་རྣམ་གཞག་དེའི་ཐོག་ནས་འགྲེལ་བཤད། ས་ད་སྔགས་བླ་མེད་ཀྱི་ཆོས་སྐོར་ཚོའི་ནང་ལོགས་ལ་ད་བློ་ཕྲ་རགས་དེ་ཡི་དེ་དབྱེ་བ་ཕྱེ་ནས་བློ་ཕྲ་མོའི་སྟེང་ནས་ཉམས་ལེན་བྱས་བཤད་ཀྱི་འདུག་བ། ད་དེའི་ཐོག་མའི་ཅིག་དངོས་གྲུབ་དེ་ང་ཚོ་ལྷ་ཡི་རྣལ་འབྱོར་བླ་མེད་ཀྱི་ལྷ་ཡི་རྣལ་འབྱོར་ནང་ལོགས་ལ་འཆི་བ་ཆོས་སྐུའི་ལམ་གྱི་བར་དོ་ལོངས་སྐུའི་ལམ་གྱི་ཨེ་ནི་སྤྲུལ་སྐུའི་ལམ་གྱི་ཟེར་བྱས་ནས་ལམ་གྱི་གསུམ་བཤད་ཡོང་གི་འདུག་ག། 所以在密咒金刚乘，尤其是无上瑜伽部里面，有说到了心识的不同的粗细层次，而且教导我们弟子们要如何以最细微的心转为道用的方法。所以这也是为什么在无上瑜伽部里面也说到了，死亡、法身道用、中有报身道用以及生有化身道用的三身道用的修法。 OK。 འོ་དེ་འདྲ་རེད། ད་ད་གིན་ཡང་ད་རྗེ་རིན་པོ་ཆེ་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་ཡག་བྱས་ནས་ཡང་ད་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་རྒྱ་གར་གྱི་ད་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་མང་པོ་ཅིག་ཨ་ནི་གང་ཟག་བྱེ་བྲག་པ་གཅིག་གིས་ཨ་ནི་ལྷག་པའི་ལྷ་ཞལ་གཟིགས། ལྷག་པའི་ལྷས་ཨ་ནི་གདམས་པ་བསྟན་བྱས་འདུག་སེ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ངས་དེ་གང་ཟག་སྒོས་མཚན་ཟེར་གྱི་ཡོད། དཔེར་ན་ཤེར་ཕྱིན་གྱི་མདོ་དེ་ཚོ་གྲས་དེ་ཐུན་མོང་ཐོག་ལ་གསུང་གི་འདུག་ག། རེད་པ། ད་ངས་ལ་པཱ་ལིའི་གསུང་དེ་དེ་བཀའ་བསྡུ་གསུམ་ཟེར་དེ་གི་ཐོག་ལ། བྱས་ཙང་ཨ་ནི་ཀུན་དགའ་བོ་ལ་སོགས་པ་དེ་དེ་གི་བཀའ་བསྡུ་མཛད་ནས་ཨ་ནི་དེ་ཡོངས་གྲགས་ཀྱི་ལོ་རྒྱུས་ནང་ལ་འཁོད་བསྡད་པ་དེ་བྱས། ད་དེ་མིན་གྱི་ཅིག་ཤེར་ཕྱིན་མདོ་ཚོ་གྲས་ཡོངས་གྲགས་ཀྱི་ཅིག་བཀའ་བསྡུ་ཅིག་མེད་གསལ་པོ་གང་ཡང་མེད་པ་བྱས་བྱས་ཨ་ནི་སངས་རྒྱས་ཀྱི་བཀའ་མ་རེད་བྱས་ནས་བཤད་བསྡད་ཡ་དེ་ཡོང་གི་ཡོད་རེད་པ། ད་གསང་བ་ད་འདུག་སེ་རེད། ཨ་ནི། ད་དེ་ཡང་ཁོ་གདུལ་བྱ་ཡོངས་གྲགས་བྱས་ནས་ཕལ་ཆེར་གསུང་བ་ཞིག་མ་རེད། ངས་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད་དེ། ད་ཤེས་རབ་སྙིང་པོའི་ནང་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་དྲི་བ་དྲིས་ལན་གནང་གི་འདུག་ག། བྱས་ཙང་ཨ་ནི་ཤེས་རབ་སྙིང་པོ་གསུང་ས་དེ་གང་ཟག་ལས་དག་ཅིག་ཡིན་ན་སྤྱན་རས་གཟིགས་མཐོང་གི་རེད་པ་ད། སྤྱན་རས་གཟིགས་མ་མཐོང་མཁན་གྱི་མི་ཅིག་དེ་སླེབས་པ་ཡིན་ན། ད་རེས་ཤཱ་རིའི་བུ་ག་ཡིན་ན་ཏོག་ཙམ་འཚུབ་འཚུབ་གནང་མེད་འགྲོ་ཟེར་ཅིབ་ལོག་ཞེ་པོ་སྐྱོན་གྱི་བསམ་དྲན་གྱི་ད། ད་དག་པའི་དཀྱིལ་འཁོར་དག་པའི་སྣང་བ་ལ་ཡ་ཨ་ནི་དཀྱིལ་འཁོར་དེ་ཚོ་ཤར་ཏེ་ལྷག་པའི་ལྷ་འདྲ་མི་འདྲ། སྔ་མོ་རྒྱ་གར་ལ་ཡིན་ནའི་འོ་ད་འདུག་སེ་ཡོང་གི་རེད་ལ། བོད་ལ་ཡིན་ནའི་ད་སྔོན་གྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དེ་འདྲ་མང་པོ་ཅིག་ལ་ཡ་དག་པའི་སྣང་བ་དེ་འདྲ་ཤར་ཡོང་གི་འདུག་བ། ད་འདི་སྟག་ཕུ་ཅིག་ལ་ཡ་ཨ་ནི། ད་སྟག་ཕུ་གར་དབང་ཅིག་ཡིན་པ་ཡོད་དེ། གྲུབ་དབང་བདེ་བའི་དབང་པོ་བྱས། ཨ་ནི་དེ་ནི་དེའི་ཕྱིས་གར་དབང་པདྨ་ཤོ་ར། ཡ་ཨ་ནི། དེ་ཡང་ད་སྤྱན་རས་གཟིགས་ཁ་སར་པ་ཎི། འོ་དེའི་བྱིན་རླབས་དངོས་སུ་གསན་བྱས་འདུག་སེ་ཡིན་པ་རེད། ས་ད་དེ་དེ་འདྲ་ཞིག་འདུག་ག། དེ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་ཁ་སར་པ་ཎི་དེའི་པའི་བྱིན་རླབས་ལན་རེ་ཐོབ་པ་ཡིས་སྐྱེ་བ་རེ་རེའི་ངན་སོང་ལྡོག་ཟེར་ནས། བྱིན་རླབས་ཚར་གཅིག་ཐོབ་པ་ཡིན་ན་སྐྱེ་བ་རྗེས་མ་སྐྱེ་བ་རྗེས་མ་ངན་སོང་ལ་མི་སྐྱེ་བ་དེ་རྦད་དེ་འགན་ལེན་གནང་འདུག་ག། དེ་ནང་ལ་འོ་དེ་འདྲ་རེད། ཨ་ནི་ངས་ཡི་དེ་གང་ཟེར་བ་རེད་ཅིག་འོ་ཆོ་ག་དེ་ཉུང་ཉུང་རེད་ལ། དེ་འདྲ་གི་ཐོག་ནས་ད་གི་ཟེར་ཡ་དེ་རེད། ངས་མ་ཎི་སྒྲུབ་འབུམ་ཅིག་དེའི་ཆོ་ག་དང་འབྲེལ་ཐོག་ནས་བསགས་པ་ཡིན། འོ་འདུག་སེ་རེད། ད་བྱས་ན་དེ་ཐ་མལ་པའི་སྣང་བ་བསལ་ནས་ལྷ་ཡི་སྣང་ཞེན་ཨ་ནི་སྐྱེས་པའི་ཐོག་ནས་ད་བྱིན་རླབས་ཞུ་དགོས་ཀྱི་ཡོད་རེད། ས་ད་ངེད་ལ་བླ་མ་ཨ་ནི་ཐ་མལ་པའི་རྣམ་པ་འདི་ལྟ་བུ་མ་ཡིན་པ་ཨ་ནི་སྤྱན་རས་གཟིགས་སེམས་ཉིད་ངལ་གསོ། ཡི་གེ་སྐུ་ཐང་ལ་ཡོད་པ་ནང་བཞིན་ཅིག་གི་སྤྱན་རས་གཟིགས་སེམས་ཉིད་ངལ་གསོ་དེ་འདྲ་ཅིག་ལ་ཡ་ཡོད་དགོངས་པ་བྱས་བྱས་སོང་ང་། ཨ་ནི་གཙོ་འཁོར་གསུམ་བྱས་ནས་གཡས་ལ་སྒྲོལ་མ་སྒྲོལ་ལྗང་། གཡོན་ལ་ཡ་ཨ་ནི་ཨེ་ཀ་ཛ་ཊི་བྱས་ནས་འོ་ད་དེ་གསུམ་པོ་དེ་འདུག་སེ་ཡོད་དགོངས་པ་བྱས། ད་ནམ་རྒྱུན་བགེགས་གཏོར་བཏང་ཡང་ཡོད་རེད། ང་དེ་བར་སྐབས་ཅིག་ནས་ང་བཏང་མེད་དེ། ཉིན་ལྟར་རེ་བཞིན་ད་སེམས་བསྐྱེད་བཟུང་གི་ཡོད་རེད། བྱང་སྡོམ་བཟུང་གི་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་བསམ་པ་རྣམ་དག་གི་བསམ་བཏང་གི་ཡོད་ད། ས་དེ་འདྲ་བྱེད་དུས་ཨ་ནི་ཅིག་གནོད་བྱེད་ཀྱི་གདོན་དང་བགེགས་ཟེར་ཅིག་བློ་ལ་ཤར་གི་མི་འདུག་ཨ་ནི་ཕྱོགས་གཅིག་ནས་དེ་ནང་སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་ནས། སྲིད་པ་གསུམ་གྱི་སེམས་ཅན་ཐམས་ཅད་གཉེན་དུ་བལྟས་བསྡད་ཀྱི་ཡོད་རེད། ད་དེ་ལ་ཡང་ཨ་ནི་ཅིག་བསྒྲལ་ཡག་ཟེར་ཅིག་བློ་ལ་བདེ་པོ་ཁྱོན་མི་འདུག་ད་ཡིན་མིན་ཁྱེད་ཚོ་བླ་མ་རྣམ་པ་ཚོས་ཡང་མིན་དེ་འདྲ་གི་མིན་དབང་དང་རྗེས་གནང་གནང་བའི་ཁ་ཐུག་ལ་བགེགས་གཏོར་གནང་དུས་དེ་སོ་སོ་སོའི་མིན་དགོངས་པ་བཞེས་རྒྱུ་རེད། ང་རའི་ངོས་ནས་ད་སྤྱོད་འཇུག་གི་ཚིག་འདི། དེ་བས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར་འགྲོ་བ་དེ་རིང་ཉིད་དང་བར་དུ་བདེ་ལ་མགྲོན་དུ་བོས་ཟེར་གྱི་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་བཤད་བཞག་གི་ཡོད། དེ་འདྲ་ཡིན་དུས་བགེགས་གཏོར་གྱི་ཚུལ་དེ་ཞི་དང་གཏོར་མ་ཞིག་བཏང་གི་ཡོད། ཞི་དང་གཏོར་མ་བཏང་ཚར་ཡིན། ད་འདུག་སེ་རེད། ད་བྱས་ནས་ད་སྐབས་འདིར་ཨ་ནི་སེམས་བསྐྱེད་ཡ་རེད། ད་ངས་ལ་དེའི་སྔོན་ལ་ངས་ལ་ཁྱེད་རང་ཚོ་ཁྱིམ་པ་ཕོ་མོ་ཚོས་དགེ་བསྙེན་ཅིག་སྒྲུབ་ཐུབ་ན་ཡག་པོ་ཡོད་རེད་ཤེས་སོང་ང་། བསླབ་པའི་གཞི་ལྔ། བསླབ་པའི་གཞི་ལྔ་དེ་མི་གསོད་པ། རྐུ་མ་རྐུ་བ། བཙན་གཡེམ་བཤད་པ། དེའི་དེ་སྡོམ་པ་ཁས་བླངས་ནས་མ་བླངས་ནས་དེ་འདྲས་ཀྱི་ཉེས་པ་བྱུང་ན་བཙོན་ལ་འགྲོ་དགོས་རེད་པ། བསླབ་པ་དང་འགལ་བའི་ཉེས་དམིགས་མ་བསམ་ནས་བཙོན་ཁང་ལ་འགྲོ་ཡ་དེ་ལ་འཛེམ་དགོས་ཀྱི་རེད་ད། དེ་ནས་མི་ཆོས་བླ་མའི་རྫུན་ནི་ཁྱེད་རང་ཚོ་མང་ཆེ་ཡོང་ཡ་ཡོད་མ་རེད། ད་དེ་ནས་ནི་ཆང་མི་འཐུང་བ། ད་ཆང་མི་འཐུང་བ་དེ་ཏོག་ཙམ་དཀའ་ངལ་ཡོད་རེད། ད་ག་ཚོད་ཐུབ་ཐུབ་ཀྱིས་ཆང་མི་འཐུང་། ད་ཅིག་ལུས་པོའི་འཕྲོད་བསྟེན་དང་དེ་འདྲའི་ཐོག་ནས་ངེས་མེད་བཏུང་དགོས་བྱུང་ནས་མང་པོ་མ་འཐུང་བ་བྱས། ར་སི་སི་མ་འཐུང་བ་བྱས། འོ་ད་བསླབ་གཞི་ལྔ་འདུག་ཟིན་ད། དགེ་བསྙེན་སྒྲུབ་འདོད་ཡོད་པ་དེ་ཡིན་ཏེ། སྐྱ་བོ་ཕོ་མོ་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་ཡིན་ཏེ། ད་ངས་སྟོན་པ་ཐུབ་པའི་དབང་པོ་ལ་ཡང་ཕྱག་གསུམ་འཚལ་རེ་མོས་པ་བྱེད་ཨ། ད་དེ་ནས་ ང་ལ་ཡ་ཕྱག་གསུམ། ད་བྱས་ན་ཙོག་ཙོག་ཞིག་སྡོད་ཨ། 请蹲着或者是跪着。 ད་ཕལ་ཆེར་ཁོ་ར་བོད་སྐད་མར་རྗེས་ཟློས་བྱས་ནས་ཁྱེད་མོ་ག་བྱས། ངས་འདི་ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་དེ་མར་རྗེས་ཟློས་ཚར་གསུམ་བྱས། གང་ལྟར་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་གི་ཡིན། སྐྱབས་སུ་མཆི་ཡག་དེ་ཨེ་ནི་ཐར་པ་ཐོབ་ཡག་གི་དོན་དག་ལ་སྐྱབས་སུ་མཆི་གི་ཡིན། དེའི་སྒང་ལ་ད་དུང་བསམ་བློ་སྣོན་པ་རྒྱབ་ཐུབ་ན་ཨེ་ནི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་དོན་དག་ལ་ཨེ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་ཡིན་བསམ་པ། དེའི་རྒྱུ་མཚན་དུ་བྱས་ཏེ་མདུན་ན་བཞུགས་པའི་སངས་རྒྱས་ཨེ་ནི་སྲས་དང་བཅས་པ་ལ་ད་སྐྱབས་སུ་མཆི་ནས། ཁྱེད་རང་གི་ཨེ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་རེ་ཡོད་པ་ནང་བཞིན་ཞིག་ང་རང་གི་ཨེ་ནི་རྒྱུད་ལ་ཡང་སྐྱེ་ཐུབ་པ་ཞིག་གི་ཨེ་ནི་སྐྱབས་འཇུག་གནང་རོགས་གནང་། ང་རས་ཧུར་ཐག་བྱེད་ཀྱི་ཡིན་ཟེར་ད་འདུག་ཟིན་ད། ན་མོ་བུདྡྷ་ཡ། 南无布达雅。 ན་མོ་དྷརྨ་ཡ། 南无达玛雅。 ན་མོ་སངྒྷ་ཡ། 南无桑伽雅。 ན་མོ་གུ་རུ་བྷྱོ། 南无古鲁贝。 ན་མོ་བུདྡྷ་ཡ། 南无布达雅。 ན་མོ་དྷརྨ་ཡ། 南无达玛雅。 ན་མོ་སངྒྷ་ཡ། 南无桑伽雅。 ན་མོ་བུདྡྷ་ཡ། 南无布达雅。 ན་མོ་དྷརྨ་ཡ། 南无达玛雅。 ན་མོ་སངྒྷ་ཡ། 南无桑伽雅。 འོ་ཡ། ད་བསླབ་པའི་གཞི་ལྔ་དེ་སྔོན་གྱི་ཨེ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཨེ་ནི་དགེ་བསྙེན་གྱི་སྡོམ་པ་བཞེས་མཁན་ཚོས་ག་འདྲས་སེ་བསླབ་པ་ནང་བཞིན་ཞིག་གིས་ང་རང་གིས་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ་ཞིག་མ་ཤི་བར་དུ་བསླབ་ཀྱི་ཡིན་བསམ་པ་ཞིག་འདུག་སེམས་ལ་ཡ་བློ་ཡ་སྙིང་སྟོབས་རུ་སྐྱེས་བྱས་དམ་བཅའ་བཞག་པ་རེད། རྗེས་ཟློས་ཁྱེད་མོ་ག་བྱ་ད། ད་བྱང་ཆུབ་སེམས་དཔའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྡོམ་པ་བཟུང་ཡ་དེ་ཡིན་ད། དེ་སྐལ་བ་བཟང་པོ་རེད་ཟེར་གཅིག་པོ་མ་རེད། བྱང་ཆུབ་སེམས་ཀྱི་བསམ་བློ་གཏོང་ད། དངོས་གནས་དྲང་གནས་ཀྱི་སེམས་ལ་ཡ་དངོས་གནས་སེམས་ཀྱི་གཏིང་ནས་ཅིག་སྙིང་སྟོབས་སྐྱེ་ཡོང་བསྡད་མཁན་ཞིག་དང་། སྙིང་སྟོབས་དེའི་ཐོག་ནས་སྣང་སྲིད་ཐམས་ཅད་གཉེན་དུ་ཤར་ཐུབ་ཡ་ཅིག་དེ་ཡག་པོ་འདུག་ག། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། བྱས་ནས་སེམས་སྐྱིད་པོ་བྱུང་ན་ཚེ་རིང་པོ་བསྡད་ཐུབ་ཀྱི་རེད་བ། ལུས་བདེ་ཐང་ཡོང་གི་རེད་བ། སེམས་འཁྲུགས་བསྡད་ན་མི་ཚེ་ཁོ་རའི་ཐུང་འགྲོ་ཡ་དེ་སྡུག་ས་ནས་རང་ཤི་རྒྱག་ཡ་ཡོང་གི་འདུག་ག། དེ་རིང་གི་འཛམ་བུ་གླིང་འདི་སྒང་ལ་རང་ཤི་རྒྱག་མཁན་མང་པོ་འདུག་ག། དངོས་པོ་མཐུན་རྐྱེན་ཞེ་དྲག་ཡག་པོ་ཡོད་ནའི་རང་ཤི་རྒྱག་མཁན་འདུག་ག། གང་ལྟར་སེམས་ཀྱི་ཐོག་ནས་མ་སྐྱིད་པ་ཡོང་གི་ཡོད་རེད་ད། ད་སེམས་མ་སྐྱིད་པ་ཡོང་མཁན། སེམས་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་རང་གཅེས་འཛིན་རེད་ཤག། ཨ་ནི་དེ་དང་མཉམ་དུ་ལ་ཡ་ཅིག་ཕ་གི་ཕར་རོགས་ཚུར་རོགས་ཚུར་རོགས་བྱས་འགྲོ་བསྡད་མཁན་དེ་བདེན་འཛིན་རེད། བྱས་ཙང་ད་རང་གཅེས་འཛིན་གྱི་གདོང་ད་གཞན་གཅེས་པར་འཛིན་པའི་བློ་དེ་དངོས་གནས་དྲང་གནས་ཀྱི་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། སེམས་པ་བཟང་པོ་བྱེད་དང་རོགས་བྱེད་མཁན་ཡོང་གི་རེད། སེམས་པ་ནག་པོ་བྱེད་བསྡད་ན་མི་ཚོས་རོགས་བྱེད་མཁན་ཕལ་ཆེར་ཁག་པོ་རེད། བྱས་དེ་འདྲ་ཡིན་དུས་ཙང་དེ། རོགས་བྱེད་ལགས་སོ། འགྲོ་གི་འདུག་དེ། འགྲོ་བའི་འཆི་བདག་བདུད་རྩིའི་མཆོག་ནི། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན་ཟེར་ཏེ། ད་ལྟ་ང་ཚོ་ལས་ཉོན་གྱི་གཞན་དབང་ཅན་རེད་པ། ལས་ཉོན་གྱི་གཞན་དབང་ཅན་རེད་དེ། ཡིན་ནའི་སེམས་བཟང་པོ་ཞིག་སྐྱེས། ཨེ་ནི་སྟོང་ཉིད་ཀྱི་ལྟ་བ་རེ་བསམ་བློ་བཏང་བྱས་ཡོང་དུས་ཙང་ནས། ད་ལྟ་ཉོན་མོངས་པའི་གཞན་དབང་ལ་ཕྱིན་ནས་ལས་ཉོན་གྱི་སྐྱེ་བ་བླངས་བསྡད་ཡོད་དེ། ཡིན་ནའི་སེམས་ཀྱི་ནང་ལ་དངོས་གནས་དྲང་གནས་ཀྱི་དགྲ་བཅོམ་པ་བྱ་བ་བྱས་པ་ནང་བཞིན་ཅིག་གི་བློ་ལ་ཤར་ཐུབ་ཡག་ཅིག་ཡོང་གི་འདུག་པ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་ཏི་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། ཆགས་སྡང་གི་བློ་སྐྱེ་ཡ་དེ་ཡི་དེ། སྐྱེ་སའི་ཡུལ་སེམས་ཅན་ཚོ་རེད་པ། སེམས་ཅན་དེ་ཡི་དེ་མཐའ་གཅིག་ཏུ་གཉེན་དུ་བལྟས། ཡིད་དུ་འོང་བ་ལ་བལྟས་ནས་ཡོང་དུས་ཙང་ནས། དེ་དང་ཆབས་ཅིག་ཉོན་མོངས་ཀྱི་ཉེས་དམིགས་དེ་ཡི་དེ་མཐོང་། ཉོན་མོངས་ཀྱི་རྩ་བ་དེ་ཁུངས་མེད་བསྡད་པ་དེ་ཡི་དེ་བསམ་བློ་འཁོར་ཡོང་དུས། འོ་ད། འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པ་ཞིག་འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། བཅིངས་བྱེད་ཉི་མ་ཆེན་པོ་ཡིས། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་ནས་གསུངས་བཞག་དེ་དངོས་གནས་དྲང་གནས་ད་ལྟ་ཡག་པོ་བསམ་བློ་བཏང་ན། དེ་འདྲ་ཡིན་དུས་བྱང་ཆུབ་སེམས་ཟེར་དག་གི་ཚིག་འདི་ཐོས་པ་ཡིན་ནའི་ཅིག་དངོས་གནས་སྐལ་བ་བཟང་པོ་ཡིན་བསྡད་པ་ཅིག་ཕལ་ཆེར་ད་བསམ་བློ་བཏང་ན་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འོ་ད་སྐབས་འདིར་ད་སོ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 ་གཅིག་པོ་ཡིན་ན་སོ་སོའི་ཤག་གི་སྦུག་ལ་ཡ་བྱང་ཆུབ་ཏུ་སེམས་བསྐྱེད་ཡ་ཡོང་གི་རེད། རེད་དེ་ཡིན་ནའི་ད་བླ་མའི་དྲུང་ནས་ཨེ་ནི་སེམས་བསྐྱེད་པ་ཡིན་ན་ ད་ཁོ་དཔང་པོའི་ཚུལ་ཆགས་འདུག་ག། ཨེ་ནི་བླ་མ་ཙམ་མ་རེད། རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། དེ་འདྲ་ཅིག་མདུན་ལ་ཡང་སེམས་སྐྱེ་ཡོང་དུས་ཁོ་ཞེ་དྲག་གི་སེམས་ལ་ཡང་ཤུགས་ཆེ་དང་དམ་བཅའ་ཙམ་མ་སོང་ནས་ཁོ་བརྟན་པ་ཡོང་གི་ཡོད་རེད། ཨོ་འདུག་སེ་ཡིན་ད། ད་བྱས་ན། སྔོན་ལ་ཡན་ལག་བདུན་པ་བྱས། ཡན་ལག་བདུན་པ་ཆ་ཚང་གིས་ད་ཚིག་བཟང་སྤྱོད་ཀྱི་ཡན་ལག་བདུན་པ་ཆ་ཚང་གིས་སྟོན་མི་དགོས་བྱས། ད་ཕྱག་འཚལ་བ། མཆོད་པ་ཕུལ་བ། བཤགས་པ་བྱེད་པ། རྗེས་སུ་ཡི་རང་བ་བྱེད་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། ཆོས་འཁོར་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། དེ་བདུན་པོ་དེ་ཡན་ལག་བདུན་ཡིན་ཟེར་རེད། ད། ང་ཚོ་བཟང་སྤྱོད་ཀྱི་ཚིག་འདི་མར་ང་ཚོ་འདོན་བཞག་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ནས་ད་སྐྱབས་སུ་མཆི་ཡ་དེ་སོ་སོ་གཅིག་པོ་གི་དོན་དག་དང་ཐར་པ་ཐོབ་ཡ་ཙམ་མ་ཡིན་པ། གང་ལྟར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཕན་བདེ་སྒྲུབ་ཡག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དོན་དག་ལ་སྐྱབས་སུ་མཆི་ཡ་བྱས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ལ་ནི། དེ་འདྲ་འདྲ་བའི་སངས་རྒྱས་ཀྱི་གོ་འཕང་དེ་ང་རང་གིས་ད་ཡིད་ཀྱིས་བཟུང་བའམ་ང་རང་གིས་ད་དཔེ་མངོན་དུ་བྱ་གི་ཡིན་ཟེར་ཞིང་། སངས་རྒྱས་ལ་སོགས་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་དེ་ནས་བྱང་ཆུབ་ཏུ་སེམས་ག་ས་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི་སྨོན་སེམས་བསྐྱེད་པ་དེ་བྱས། ད་དེ་ནས་དེའི་གཞུག་གུ་དེ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར། སེམས་ཅན་ཐམས་ཅད་ལ་བདག་གིས་མགྲོན་དུ་གཉེར་གྱི་ཡིན། ད་མགྲོན་དུ་གཉེར་བའི་རྗེས་ལ་མགྲོན་དུ་གཉེར་བའི་ཨེ་ནི་སེམས་ཅན་དེ་གྱད་དེ་ད་ཡ་ཕར་གནས་སྐབས་ཀྱི་བདེ་བ་མངོན་མཐོ། མཐར་ཐུག་གི་བདེ་བ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་བཀོད་ནས་གོ་འཕང་ལ་བཀོད་ནས་ཨེ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་ཡོངས་སུ་རྫོགས་པ་ཨེ་ནི་སྒྲུབ་པ་ཞིག་བྱ་གི་ཡིན་ཟེར་བ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། མ་རེད། དེ་བྱང་ཆུབ་སེམས་བསྐྱེད་ནས་སེམས་ཅན་དེ་བདག་གིས་མགྲོན་དུ་གཉེར། ད་བདག་གིས་མགྲོན་དུ་གཉེར་ནས་དེ་ཕན་པ་སྒྲུབ་ཡ་དེ་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡ་དེ་བྱང་ཆུབ་སེམས་དཔའི་ད་བསྡུ་བ་རྣམ་པ་བཞིའི་སྒོ་ནས་སེམས་ཅན་དོན་སྒྲུབ་ཡ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། བྱང་ཆུབ་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་དཔའི་སྤྱོད་པ། ད་སྒོ་ཐམས་ཅད་ནས་གཞན་ལ་ཕན་པ་འབའ་ཞིག་སྒྲུབ་ཡག་པའི་ཡིད་དུ་འོང་བའི་སྤྱོད་པ་ཡིན་དུས་ཙང་ནས། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། མདོར་ན་ཨེ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་ཡིན། ད་སོ་སོའི་དམ་བཅའ་བཞག། སངས་རྒྱས་གོ་འཕང་ཐོབ་ཡག་གི་ཨེ་ནི་རྒྱུ་ཚོགས་དེ་ཡི་དེ་ངས་བསླབ་ཀྱི་ཡིན། སེམས་ཅན་ཐམས་ཅད་བདག་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བྱ་བ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཡི་དེ་ཚང་མ་ངས་ལག་ལེན་བཀལ་གྱི་ཡིན། ད་སེམས་བསྐྱེད་འདོད་དང་། ཨེ་ནི་དེ་ནས་སྤྱོད་པ་ལ་སློབ་འདོད་ཤུགས་དྲག་པོ་ཅིག་ཡོད་པའི་ཐོག་ནས་ཨེ་ནི་སྨོན་ལམ་བརྒྱབ་ན་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་ཡོད་རེད། སྤྱོད་པ་ལ་སློབ་འདོད་མེད་ན་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་མ་རེད། སེམས་བཟང་པོ་སྐྱེས་པ་ཙམ་གྱིས་སྨོན་སེམས་སྐྱེས་པ་ཙམ་རེད་མ་གཏོགས་འཇུག་སྡོམ་ཐོབ་ཀྱི་མ་རེད། འཇུག་སྡོམ་ཐོབ་པ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་སློབ་བསམ་པ་བྱེད་ཀྱི་འདུག་ཟེར་ན། ད་སློབ་འདོད་སྤྱོད་པ་ལ་སློབ་འདོད་ཤུགས་དྲག་པོ་སྐྱེ་དགོས་ཀྱི་རེད། ད་དེ་ཡི་དེ་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཡི་དེ་དཔང་པོ་ལ་བཞག། དེ་ཡི་དེ་གི་རྣམ་པར་ཐར་པ་ལ་རྗེས་སུ་བསླབས་ནས་ད་ངས་ད་རེས་བྱང་ཆུབ་ཏུ་སེམས་བསྐྱེད། ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པའི་སེམས་ཀྱི་དམ་བཅའ་བཞག། སྙིང་སྟོབས་བསྐྱེད་ནས་དམ་བཅའ་བཞག་ཡོང་དུས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་ཡ་དེ་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་ཁ་ཐུག་ལ་ཨེ་ནི་བྱང་ཆུབ་སེམས་དཔའི་ལན་གསུམ་པའི་ཁ་ཐུག་ལ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེས་སོང་བསམ་པ་བྱེད་ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་དེ་གི་ཡི་གེ་དགེ་བསྙེན་གྱི་བསླབ་གཞི་ལྔ་ཟེར་ལབ་པའི་ནང་བཞིན། ད་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡ་ཨེ་ནི་རྩ་ལྟུང་18་ཉེས་བྱས་46། འོ་དེ་དེ་ཤེས་དགོས་རེད། ཨེ་ནི་གཙོ་བོ་གཙོ་བོ་རང་དོན་ཡིད་བྱེད་སྡོམ་ན། ཨེ་ནི་བདག་བསྟོད་གཞན་སྨོད་ཆོས་ནོར་མི་བསྟེན་ཤཱཀྱ་མི་བསྙེན་ཐེག་ཆེན་སྤོང་ཟེར་ཕལ་ཆེར་ཡོང་མ་རེད། ས་གཙོ་བོ་གཙོ་བོ་རང་དོན་ཡིད་བྱེད་སྡོམ་ཡ་དེ་རེད། འོ་ཡ། ད་གཙོ་ཚོགས་ཞུ་ཞིག། 请跪着或者蹲着。 འོ་ཡ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། 我屈归依于三宝。 སྡིག་པ་ཐམས་ཅད་སོ་སོར་བཤགས། 一、忏悔所造罪。 འགྲོ་བའི་དགེ་ལ་རྗེས་ཡི་རང་། 随喜有情诸善业。 སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། 内心记取佛菩提。 སངས་རྒྱས་ཆོས་དང་ཚོགས་མཆོག་ལ། 我于佛法重重尊。 བྱང་ཆུབ་བར་དུ་བདག་སྐྱབས་མཆི། 直至菩提屈归依。 རང་གཞན་དོན་ནི་རབ་བསྒྲུབ་ཕྱིར། 为能成就自他利。 བྱང་ཆུབ་སེམས་ནི་བསྐྱེད་པར་བགྱི། 我要生起菩提心。བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། 愿我生起殊胜菩提心， སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། 然后接待一切众生客。 བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། 修习悦意殊胜菩提行， འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། 为利众生成就佛果位。 ལན་དང་པོ་གསུམ་ནས་གཉིས་པའི་ཡན་ཆད་ནི་སྔར་བཞིན་དུ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། 我屈归依于三宝， སྡིག་པ་ཐམས་ཅད་སོ་སོར་བཤགས། 一一忏悔所造罪， འགྲོ་བའི་དགེ་ལ་རྗེས་ཡི་རང་། 随喜有情诸善业， སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། 内心志取佛菩提。 སངས་རྒྱས་ཆོས་དང་ཚོགས་མཆོག་ལ། 我于佛法众中尊， བྱང་ཆུབ་བར་དུ་བདག་སྐྱབས་མཆི། 直至菩提屈归依。 རང་གཞན་དོན་ནི་རབ་བསྒྲུབ་ཕྱིར། 为能成就自他利， བྱང་ཆུབ་སེམས་ནི་བསྐྱེད་པར་བགྱི། 我要生起菩提心。 བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། 愿我生起殊胜菩提心， སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། 然后接待一切众生客。 བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། 修习悦意殊胜菩提行， འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། 为利众生成就佛果位。 ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་ཞེས་པའི་ཚིག་དེ་བསམ་སྟེ་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེས་ཤིག་སྙམ་པ་བྱེད་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། 我屈归依于三宝， སྡིག་པ་ཐམས་ཅད་སོ་སོར་བཤགས། 一一忏悔所造罪， འགྲོ་བའི་དགེ་ལ་རྗེས་ཡི་རང་། 随喜有情诸善业， སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། 内心志取佛菩提。 སངས་རྒྱས་ཆོས་དང་ཚོགས་མཆོག་ལ། 我于佛法众中尊， བྱང་ཆུབ་བར་དུ་བདག་སྐྱབས་མཆི། 直至菩提屈归依。 རང་གཞན་དོན་ནི་རབ་བསྒྲུབ་ཕྱིར། 为能成就自他利， བྱང་ཆུབ་སེམས་ནི་བསྐྱེད་པར་བགྱི། 我要生起菩提心。 བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། 愿我生起殊胜菩提心， སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། 然后接待一切众生客。 བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། 修习悦意殊胜菩提行， འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། 为利众生成就佛果位。 འོ་ཡ། ད་མར་བཞུགས་ཤིག། 请坐下。 ད་དེ་འདྲ་རེད་པས། གཅིག་གི་སེམས་བསྐྱེད། ཉིན་རེ་བཞིན་དུ་ད་སེམས་བསྐྱེད་དེ་གལ་ཆེན་པོ་རེད་ད། 我们每一天都要发心，因为我们现在先许下承诺，这是很重要的。 ཨེ་ནི་ཐུག་གི་འདུག་ན་སེམས་འཁྲུག་བསྡད་པའི་ཁ་ཐུག་ལ་ཨེ་ནི་འདི་བསམ་གཏོང་། ཡང་སེམས་བུ་སུ་ཐོག་ནས་སེམས་ཞུམ་པའི་ཁ་ཐུག་ལ་འདི་བསམ་གཏོང་ད་ཕན་གི་རེད། 当你沮丧、失望、觉得无力的时候，也念这个偈颂，会帮助你。 ཨོ་ཡ། ད་བྱས་ན་འདི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་འགྲིག་པ་བྱས་ནས་ད་དེ་ནས་ཨེ་ནི་འདི་ཡིན་ད། ད་རྗེས་གནང་བྱེད་ཡ་དེ། ད་སྔོན་ལ་རྗེས་གནང་བྱེད་དུས་ཙ་ནས་བླ་མ་དང་མདུན་བསྐྱེད་ལྷར་བསྒོམ་པ་ནང་བཞིན་ཨེ་ནི་སློབ་མ་ཚོས་ལྷར་བསྐྱེད་དགོས་ཀྱི་ཡོད་རེད། ད་དེ་སྐབས་འདིར་ཨེ་ནི་དབང་ཐོབ་མཁན་ཚོས་ཨེ་ནི་རང་ཉིད་ལྷར་བསྒོམ་ཆོག་པ་བྱས། དབང་མ་ཐོབ་པ་ཚོས་རང་གི་སྤྱི་བོ་ལ་ཡ་ཨེ་ནི་ལྷ་བསྒོམ་ཡ་བྱས་འདུག་ཟིན་ད། ད་ཁ་ས་ལབ་པ་ནང་བཞིན་ཨེ་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཅེས་གསུང་གི་འདུག་ག། ད་འདི་གོ་བ་ཡག་ཆགས་པ་ཞིག་བྱས། དང་འདི་གོ་བ་ཡག་ཆགས་པའི་ཐོག་ནས་ད་སངས་རྒྱས་ཀྱི་ངོ་བོ་ཉིད་སྐུ་ཟེར་ཡ་དེ་སྐུ་གསུམ་ཡོང་སའི་སྐུ་གསུམ་གྱི་རྟེན་རུ་དེ་ངོ་བོ་ཉིད་སྐུའི་ཐོག་ནས་ཡོང་གི་རེད་པ། རང་བཞིན་རྣམ་དག་གི་ཐོག་ནས་ཨེ་ནི་གློ་བུར་རྣམ་དག་བྱུང་བ་རེད་པ། ཨེ་ནི་དེ་དང་འབྲེལ་བའི་ཐོག་ནས་ཨེ་ནི་གཞན་དོན་གཟུགས་སྐུ་དེ་ཤར་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་ད་གཙོ་བོ་དེ་སེམས་བདེན་སྟོང་སྒང་ལ་ཐུག་གི་འདུག་པ། སེམས་བདེན་སྟོང་། དེ་བཞིན་གཤེགས་པའི་ཐུགས་རྒྱུད་ཀྱི་སེམས་བདེན་སྟོང་དང་ང་རང་ཚོའི་སེམས་བདེན་སྟོང་གཅིག་པ་རེད་པ། རེད་པ། གང་ལྟར་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་དེ་གཅིག་པ་རེད་པ། ད་འདི་ངས་བསམ་བཏང་དགོས་ད། ས་དེ་འདྲ་ཡིན་དུས་ངས་ཁྱེད་རང་ཚང་མ་ལོག་སྟོང་ཉིད་ཅིག་སྒོམ་ཤིག་ས་ད། ཁ་སང་གི་ཉིན་ད་ང་ཚོ་ཉི་མ་གསུམ་ཡིན་ན་ཞེ་ད་ད་རེས་ཐེབས་པའི་ཉི་མ་བཞི་རེད་པས། ཉི་མ་བཞི་རིང་ལ་སྟོང་ཉིད་དང་སྟོང་ཉིད་སྟོང་ཉིད་དང་སྟོང་ཉིད་ཟེར་ད་བསམ་བློ་ཞིག་གཏོང་ཤག་ད། བྱས་ཙང་ཀ་ད། རྩ་བ་ཤེས་རབ་ཀྱི་ཚིག་རྣམ་ངེས་རིགས་པ་དེ་ཡིན་ད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདི་བསམ་གཏོང་དང་། འདི་བསམ་གཏོང་དང་ཡ། ཨོ་ཡ། ད་འདི་སྔགས་ཀྱི་ཆོ་གའི་ཁ་ཐུག་ལ་ཨེ་ནི་ལེགས་སྦྱར་སྐད་དེ་ཏོག་ཙམ་སྟོན་གྱི་ཡོད་རེད་ད། ཨོཾ་སུམ་བྷ་ཝ་ཤུ་དྷ་སརྦ་དྷརྨ་སུམ་བྷ་ཝ་ཤུ་དྷ་ཧཱུྃ། ཨོཾ་ཟེར་ཡ་དེ་གིས་ཨ་ཨུ་མ་གསུམ་བྱས་ནས་ལུས་ངག་ཡིད་གསུམ་མཚོན་པར་བྱས། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ང་། ད་དེ་འདྲའི་གི་ད་ང་དེ་ད་ལྟ་མ་དག་པའི་གནས་སྐབས་བྱས། ད་ ད་མ་དག་པའི་གནས་སྐབས་ད་ང་དེ་ཨེ་ནི་པའི་ཡོན་ཏན་ཁ་ཚ་ད་སྐྱོན་མཐའ་དག་སྤངས་ཡོན་ཏན་མཐའ་དག་རྫོགས་པའི་སངས་རྒྱས་ཟེར་ཡག་གི་དེ་འདྲའི་གི་ད་བདག་ཉིད་ཅན་གྱི་ང་ལ་འགྱུར་ཡག་ལ་ད་སྟོང་ཉིད་སྒོམ་དགོས་ཀྱི་ཡོད་རེད། ཨོཾ། བྱས་ཙང་གི་དེ་འདྲ་ཡིན་དུས་ཨོཾ་ཟེར་དེ་མ་དག་པའི་ང་། ད་དེ་ཡང་ངོས་བཟུང་དུ་ཡོད་མ་རེད། བརྟགས་ན་གཞི་རྩ་བྲལ་བ་རེད། ད་ཐོབ་བྱའི་དེ་བཞིན་གཤེགས་པ་དེ་ཡང་བརྟགས་ན་གཞི་རྩ་བྲལ་བ་རེད། ས་དེ་འདྲ་ཅིག་གིས་ད་ང་རང་སྟོང་པ་ཉིད་ལ་མཉམ་པར་བཞག་ད་དེ་འདྲ་གི་ངོ་བོ་ཉིད་ཀྱི་ཆོས་ཐམས་ཅད་གཏན་ནས་བཏགས་ཙམ་སྣང་ཙམ་ཅིག་མ་གཏོགས་ངོ་བོ་ཉིད་བློ་ལ་སྣང་བ་ནང་བཞིན་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསམ་པའི་ཁོ་ཐག་ཆོད་པ་ཅིག་གི་བསམ་བློ་ཞིག་བཏང་ནས་དེ་འདྲའི་གི་ད་རང་བཞིན་མེད་བསམ་པའི་བློ་དེ་ཨེ་ནི་རྒྱུ་ཆ་བྱས་ནས་ད་ཨེ་ནི་དེ། སྤང་ལས་པདྨ་དཀར་པོ་འདབ་མ་གསུམ་པ་པདྨ་དཀར་པོ་གསུམ་གྱི་སྟེང་དུ་ཨེ་ནི་ཟླ་གདན་ལ་དབུས་སུ་ཨེ་ནི་འཕགས་པ་སྤྱན་རས་གཟིགས་སེམས་ཉིད་ངལ་གསོ། ཨེ་ནི་གཡས་སུ་སྒྲོལ་ལྗང་། གཡོན་དུ་ཨེ་ནི་རལ་གཅིག་མ། འོ་འདུག་སེ་ལ་གཙོ་འཁོར་གསུམ། དབང་ཐོབ་པ་ཚོས་སོ་སོ་དེ་ཉིད་འདི་འདྲ་ཞིག་བསམ་བློ་བཏང་། དབང་མ་ཐོབ་པ་ཚོས་ཨེ་ནི་སྤྱི་བོ་ལ་ཡར་སྤྱན་རས་གཟིགས་གཙོ་འཁོར་གསུམ་པོ་དེ་གསལ་བཏབ་ཤོག་ད་དེ་ནས་ཨེ་ནི་ཁྱེད་རང་ཚོས་ད་བླ་མ་དང་མདུན་བསྐྱེད་སྤྱན་རས་གཟིགས་ལ་ཡར་རྩེ་གཅིག་ཏུ་གསོལ་བ་བཏབ་ནས་ཨེ་ནི་གཞན་དོན་སྒྲུབ་ཡག་སངས་རྒྱས་ཀྱི་ད་གཟུགས་སྐུ་རེད། དེ་ད་ང་རང་ངོས་ནས་ཡིན་ནའི་ད་གཞན་དོན་སྒྲུབ་ཡག་གི་ད་སེམས་ཤུགས་སྐྱེད་དེ་དུས་ཙང་ནས་ཨེ་ནི་ལུས་ལ་སྐུ་ཡིས་བྱིན་གྱིས་བརླབ་ཏུ་གསོལ། དང་ཨེ་ནི། སངས་རྒྱས་ཀྱི་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུང་བ་རེད། གསུང་གི་མཛད་པ་དེ་གཞན་དོན་སྒྲུབ་ཡག་གི་མཛད་པ་གཙོ་བོ་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཨེ་ནི་གསུང་གི་བྱིན་རླབས་དེ་ང་ལ་སྩལ་རོགས་གནང་། བྱས་ནས་ང་རའི་ངོས་ནས་ད་མི་ཕལ་པ་ཅིག་ལས་ད་ཅིག་བླང་དོར་སྐད་ཆ་རུ་བཤད་བྱས་ཅིག་གང་ལྟར་ཕན་ཐོགས་བྱེད་ཐུབ་པ་ཅིག་མ་གཏོགས་ངའི་ངག་འདི་མི་ལ་སྐྱག་རྫུན་བཤད་ཡག་མགོ་སྐོར་གཏོང་ཡག་གཡོ་སྒྱུ་བྱེད་ཡག་དེ་འདྲའི་ལ་ངས་ནམ་ཡང་མི་གཏོང་བསམ་པ་ཅིག་རེད་བ། དེ་འདྲ་ཅིག་གི་སྒོ་ནས་སངས་རྒྱས་དེ་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་གསུང་གི་བྱིན་རླབས་བདག་ལ་སྩལ་རོགས་གནང་། དེ་ནས་ཨེ་ནི་སེམས་ཀྱི་ད་སངས་རྒྱས་ཀྱི་ཨེ་ནི་སྐུ་ཡི་གཞན་དོན་མཛད་ཡག་དང་གསུང་གི་གཞན་དོན་མཛད་ཡག་གཙོ་བོ་དེ་ཐུགས་ཀྱི་བརྩེ་བ་དེ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཐུགས་ཀྱི་བརྩེ་བ་དང་སྟོང་ཉིད་ད་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ད་བློ་དེ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ལས་དེ་འདྲ་འདྲ་བོའི་ད་འཕགས་པ་སྤྱན་རས་གཟིགས་ཀྱི་ཨེ་ནི་མཁྱེན་བརྩེ་ཐུགས་ཀྱི་བྱིན་རླབས་ཚང་མ་ལ་བདག་ལ་སྩལ་རོགས་གནང་། ད་སྡེབ་གཅིག་ཚོམ་བཏང་ན་འགྲིག་ས་རེད་འདུག་ཟེར། ཁྱེད་རང་ཚོས་སྨོན་ལམ་རྒྱབ་ཤོག་རྗེས་ཟློས་འདི་ཁྱེད་མོ་གོ་ཆེ་ཨང་། དེ་ལྟར་གསོལ་བ་བཏབ་པས་ཨ་ནི་བླ་མ་སྤྱན་རས་གཟིགས་གསལ་བའི་ཨ་ནི་སྤྱི་བོའི་ཨོཾ་ལས་ཨ་ནི་སྤྱན་རས་གཟིགས་སྐུ་དཔག་ཏུ་མེད་པ་བྱུང་། ད་ག་ནང་བཞིན་མདུན་བསྐྱེད་སྤྱན་རས་གཟིགས་ཀྱི་སྤྱི་བོའི་ཨོཾ་ལས་ཨ་ནི་སྤྱན་རས་གཟིགས་ཀྱི་སྐུ་དཔག་ཏུ་མེད་པ་བྱུང་སྟེ་ཁྱེད་རང་ལ་མར་ཐིམ་བྱས། ཁྱེད་རང་སྤྱི་བོ་ལ་མར་ཐིམ་ནས་སྐུ་ཡི་བྱིན་རླབས་ཐོབ་སོང་སྙམ་པ་དང་། ཨ་ནི། དཔལ་ལྡན་བླ་མ་སྤྱན་རས་གཟིགས་སུ་གསལ་བའི་མགྲིན་པ་ཨ་ལས། ཨ་ནི་སྤྱན་རས་གཟིགས་ཀྱི་སྐུ་དམར་པོ་དེ་འདྲ་དཔག་ཏུ་མེད་པ་བྱུང་། ཡི་གེ་ཨ་ཡིག་རྣམ་པ་དཔག་ཏུ་མེད་པ་བྱུང་ནས་མདུན་བསྐྱེད་དེ་བཞིན་དུ་བྱུང་ནས་ཁྱེད་རང་སློབ་མ་རྣམས་ཀྱི་ངག་ལ་ཐིམ་ནས་ངག་གི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པ། ད་ག་ནང་བཞིན་གྱི་ཨ་ནི། བླ་མ་སྤྱན་རས་གཟིགས་སུ་གསལ་བའི་སྙིང་གའི་ཨ་ནི། ཧཱུྃ། ད་ཧཱུྃ་ལས་ཨ་ནི། སྤྱན་རས་གཟིགས་ཀྱི་སྐུ་མདོག་སྔོན་པོ་དཔག་ཏུ་མེད་པ་བྱུང་། ད་ག་ནང་བཞིན་གྱི་ཐུགས་ཀྱི་ས་བོན་ཧཱུྃ་ཡིག་སྔོན་པོ་དཔག་ཏུ་མེད་པ་བྱུང་སྟེ་ཁྱོད་རང་རྣམས་ལ་མར་ཐིམ། མདུན་བསྐྱེད་ཀྱི་ཐུགས་ཀ་ནས་ཀྱང་དེ་འདྲ་བ་བྱུང་སྟེ། ཨ་ནི་མཁྱེན་བརྩེའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཨ་ནི་རང་ལ་ཡག་ཐོག་ཐོབ་སོང་སྙམ་པ་འདུག་ཅེས་ཅེས་མི་གནང་ཤོག་ཨ། འོ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཀཱ་ཡ་ཨ་ཏི་ཥྛྲྀ་ཎ་ཨ་བྷི་ཥ་ཡ་ཨཱཿ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཀཱ་ཡ་ཨ་ཏི་ཥྛྲྀ་ཎ་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཀཱ་ཡ་ཨ་ཏི་ཥྛྲྀ་ཎ་ཨ་བྷི་ཥ་ཡ་ཨཱཿ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཝརྒ་ཨ་ཏི་ཥྛྲྀ་ཎ་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཝརྒ་ཨ་ཏི་ཥྛྲྀ་ཎ་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཝརྒ་ཨ་ཏི་ཥྛྲྀ་ཎ་ཨ་བྷི་ཥ་ཡ་ཨཱཿ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཙིཏྟ་ཨ་ཏི་ཥྛྲྀ་ཎ་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཙིཏྟ་ཨ་ཏི་ཥྛྲྀ་ཎ་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ཙིཏྟ་ཨ་ཏི་ཥྛྲྀ་ཎ་ཨ་བྷི་ཥ་ཡ་ཨཱཿ། ད་འདི་གིས་ལུས་ཀྱི་སྡིག་སྒྲིབ་སྦྱོང་ཡག་ངག་གི་སྡིག་སྒྲིབ་སྦྱོང་ཡག་ཡིད་སྡིག་སྒྲིབ་སྦྱོང་ཡག་བྱས་ནས་ད་ལུས་ངག་ཡིད་གསུམ་པོ་དེ་སོ་སོའི་ཕར། ལུས་ངག་ཡིད་གསུམ་སོ་སོ་ནས་ཕར་གང་ལྟར་ག་སོགས་རིག་པའི་མ་དག་པའི་ཆ་དེ་ཕར་སྦྱངས་ནས་མཐར་ཨ་ནི་སངས་རྒྱས་ཀྱི་ སྐུ་གསུང་ཐུགས་བརྒྱད་དེ་ཨེ་ནི་ངོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཨེ་ནི་སའི་སྐུ་གསུང་ཐུགས་སུ་དབྱེར་མེད་རོ་གཅིག་པ་ཞིག་དེ་ཡོང་ཡག་གི་གཞི་མ་རུ་དེ་ལ་ད་ལྟ་ང་རང་ཚོས་ད་ལུས་ངག་ཡིད་གསུམ་རགས་པའི་སྟེང་གི་སྡིག་སྒྲིབ་དེ་སྦྱངས་ནས་ད་དེ་ནས་ལུས་ངག་ཡིད་གསུམ་ཕྲ་བ་གསང་གསུམ་རོ་གཅིག་པ་ད་དེ་མངོན་དུ་འགྱུར་ཡག་གི་ཨེ་ནི་བྱིན་རླབས་གནང་རོགས་གནང་བསམ་པའི་ཐོག་ནས་ཨེ་ནི་བླ་མ་སྤྱན་རས་གཟིགས་སུ་གསལ་བ་དང་མདུན་བསྐྱེད་སྤྱན་རས་གཟིགས་སུ་གསལ་བའི་གནས་གསུམ་ཆར་ལོག་ནས་ཨེ་ནི་ཨོཾ་ཨཱཿཧཱུྃ་གསུམ་བྱུང་ནས་ཨེ་ནི་ཁྱོད་རང་སློབ་མ་རྣམས་ཀྱི་སྤྱི་བོ་མགྲིན་པ་སྙིང་ག་གསུམ་ལ་མར་ཐིམ། མར་སྤྱི་བོ་མགྲིན་པ་སྙིང་ག་འདི་ཤ་བྱས་ནས་མར་ཐིམ། བྱས་ནས་ད་ཨེ་ནི་གསང་གསུམ་རོ་གཅིག་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐའ་དག་ཨེ་ནི་རང་ལ་ཡ་མངོན་དུ་འགྱུར་ཡག་གི་སྐལ་བ་ཅན་དུ་གྱུར་སོང་སྙམ་པའི། ཨོཾ་ཨཱཿ་ཡ་ལ་ཀུ་ཅི་ཏ་སྭཱ་ཧཱ། ཏྲི་ན་མེ་ཤ་མ་ཡ་ལ་སྭཱ་ཧཱ། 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 ཨོཾ་ཨཱཿ་ཡ་ལ་ཀུ་ཅི་ཏ་སྭཱ་ཧཱ། ཏྲི་ན་ཨ་བྷི་ཤ་ཡ་ཨཱཿཨཱཿ། ད་དེ་ནས་ཨེ་ནི་ཚོམ་བུ། འདི་གཏོར་མ་ཡིན་པར་བ། ཚུར་ཁྱེར་ཤོག་ད་དེ་མདུན་བསྐྱེད་ཨ་ད་སྤྱན་རས་གཟིགས་གཙོ་འཁོར་གསུམ་ལ་གསལ་ནས་ཡོད་བསྡད་པ་དེ་ལ་ཡང་ངས་གསོལ་བ་བཏབ། གསོལ་བ་བཏབ་པའི་རྐྱེན་གྱིས་ཨེ་ནི་མ། དེ་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་ཚང་མ་གསལ་བཏབ་ནས་དེ་གཅིག་ལ་གཅིག་ཐིམ་གཅིག་ལ་གཅིག་ཐིམ་མཐར་ཨེ་ནི་སྤྱན་རས་གཟིགས་གཙོ་འཁོར་གསུམ་སོ་སོ་སྤྱི་བོ་ལ་ཡང་ཕར་གསལ་ནས་ཡོད་བསྡད་པ། ད་དེ་ལ་མར་ཐིམ། དེ་ལས་རང་འདྲ་གཉིས་པ་ཞིག་རང་ཉིད་ལ་མར་ཐིམ་བྱས། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨེ་ནི་སྐུ་གསུང་ཐུགས་ཀྱི་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་རོ་གཅིག་ཏུ་གྱུར་སོང་སྙམ་པ། ད་དེའི་ཐོག་ནས་ད་དུས་ད་ནས་བཟུང་སྟེ་པའི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་དང་འབྲལ་མེད་ཅིག་གི་ཐོག་ནས་ཨེ་ནི་བྱམས་ཀྱི་བྱང་ཆུབ་སེམས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཏེ་མཐར་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གོ་འཕང་ད་ཐོབ་ཡག་གི་ད་སྐལ་བ་ཅན་དུ་བྱས་སོ་བསམ་པ། ནུས་པ་བཞག་སོ་བསམ་པ་བྱེད་ཨ། འོ་ཡ། ད་ནི་མགོན་པོ་ཐུགས་རྗེ་ཆེན་པོ་དང་། རྣལ་འབྱོར་གྱི་དབང་ཕྱུག་མི་ཏྲ་ཛོ་ཀི། གང་པདྨ་ཤོ་ར་ནས་ཉེ་བར་བཟུང་སྟེ་དྲིན་ཅན་རྩ་བའི་བླ་མ་ཆོས་ཀྱི་ངང་དུ་ངང་ཚུལ་དུ་བསྟན་པའི་རྗེས་སུ་དཔལ་བཟང་པོའི་ཞལ་ནས་ལ་སོགས་པའི་ཕྱོགས་བཅུ་ན་བཞུགས་པའི་ཡི་དམ་སངས་རྒྱས་ཞལ་ཟས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་རྣམས་བྱིན་གྱིས་བརླབས་ཤིང་མེ་ཏོག་ཅི་ལ་འབར་ཞིང་རྣམས་ཀྱིས་ཚེ་འཁོར་བ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སངས་རྒྱས་དང་འདུས་པའི་རྡོ་རྗེ་འཆང་གི་གོ་འཕང་ཚེ་འདི་ཉིད་ལ་ངེས་པར་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། གུ་རུ་མི་ཏྲ་ཛོ་ཀི་དང་དབྱེར་མེད་དཔལ་ལྡན་འཇིག་རྟེན་པ། མགོན་པོས་བྱང་ཆུབ་མ་ཐོབ་བར། སློབ་མ་རྣམས་ཀྱི་སྐྱབས་མཛོད་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། འཇིགས་བརྒྱ་མ་ལུས་སེལ་མཛད་ཅིང་། འགྲོ་དྲུག་སྡུག་བསྔལ་སྒྲོལ་མཛད་པ། ཇོ་མོས་བྱང་ཆུབ་མ་ཐོབ་བར། སློབ་མ་འདི་ཡི་སྐྱབས་མཛོད་ཅིག་ཨོཾ་ཨཱརྱ་ཏཱ་རེ་ཏམ་སྭཱ་ཧཱ། དུས་གསུམ་རྒྱལ་བ་བསྐྱེད་པའི་ཡུམ། བདེ་ཆེན་ཡེ་ཤེས་གཏེར་གྱུར་མ། ཇོ་མོས་བྱང་ཆུབ་མ་ཐོབ་བར། སློབ་མ་འདི་ཡི་སྐྱབས་མཛོད་ཅིག་ཨོཾ་ཨེ་ཀ་ཙ་ཏེ་ཧཱུྃ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨཱརྱ་ཏཱ་རེ་ཏམ་སྭཱ་ཧཱ། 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 ཨེ་ཀ་ཙ་ཏེ་ཧཱུྃ་སྭཱ་ཧཱ། ཨེ་ཀ་ཙ་ཏེ་ཧཱུྃ་སྭཱ་ཧཱ། ད་གཟུངས་སྔགས་འདི་ཨེ་ནི་བྱིན་རླབས་བྱས་ནས་ད་རྗེས་ཟློས་ཡིན། ད་རྗེས་ཟློས་བྱེད་ཤོག་བཟླས་ལུང་བྱས། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་ཨཱརྱ་ཏཱ་རེ་ཏམ་སྭཱ་ཧཱ། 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 ཨོཾ་ཨེ་ཀ་ཙ་ཏེ་ཧཱུྃ་སྭཱ་ཧཱ། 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 ཨོ་ཡ། ད་བཅོམ་ལྡན་འདས་ལ་རྩ་ལ་ཏེ་འདི་ལ་འགོད་པར་མཛད་དུ་གསོལ། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ། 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 ད་དེ་རིང་ངན་སོང་ཀུན་སྒྲོལ་གྱི་རྗེས་གནང་གྲུབ་པ་རེད། དེ་རྩ་ཚིག་ལས་དེ་གསུངས་འདུག་ག། དེ་ཡིས་མཚམས་མེད་ལྔ་སྤྱད་ཅིང་། ཇི་ལྟར་སྡིག་པ་ཅི་བསགས་ཀྱང་། བྱིན་རླབས་ལན་རེ་ཐོབ་པ་ཡིས། སྐྱེ་བ་རེ་རེར་ངན་སོང་ལྡོག་གསུངས། དེ་གསུངས་ཤག། དེ་ད་གཙོ་བོ་གནང་བྱས་གང་ལྟར་རྒྱ་ཡི་ཆོས་གྲོགས་མང་པོ་ཅིག་འདིར་དེ་ཕེབས་བྱས་འདུག་ས་རེད། དེ་དང་ཆབས་ཅིག་དད་ལྡན་གྱི་སློབ་མ་མང་པོ་ཅིག་འདིར་དེ་ལུང་པ་མང་པོ་ཅིག་ནས་དེ་ཕེབས་བྱས་འདུག་གནང་བ་རེད། ཁྱེད་རང་ཚང་མ་ལོག་གི་དོན་གཉེར་ཆེན་པོ་གནང་བྱས་འདུག་གནང་བ་དེ་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། ཨ་ནི་གང་ལྟར་ང་རང་ཚོས་ད་ཅིག་ངས་ཅིག་ཞིབ་ཞིབ་ཏུ་ཤེས་ཀྱི་མ་རེད་དེ། ཡིན་ནའི་གང་ཤེས་ཤེས་ཅིག་གིས་ཅིག་ཕར་འགྲེལ་བཤད་རུ་རྒྱབ། ཁྱེད་རང་ཚོས་ཡིན་ནའི་ཧུར་ཐག་པ་ཐག་ཕར་ཉན་བྱས། དེ་འདྲ་འདྲ་བའི་ད་དགེ་རྩ་བྱུང་བ་དེ་ཡིན་ཏེ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་ལ་སོགས་པ་དེ་དག་གིས་བསྔོ་བ་སྨོན་ལམ་ཇི་ལྟར་མཛད་པ་ནང་བཞིན་བདག་ཅག་རྣམས་ཀྱིས་ཀྱང་ཨ་ནི་དེ་དག་གིས་པའི་བསྔོ་བ་སྨོན་ལམ་མཛད་པ་ནང་བཞིན་གཅིག་གིས་ད་བསྔོ་བ་དང་སྨོན་ལམ་གནང་ཤོག་ཨ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་གནང་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།